ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འཛོལ་རིག་པས་ཀྱང་གསན་འཚལ། དེ་ལ་འདིར་གང་གསན་པར་བྱ་བའི་གཞུང་ནི། དམ་པའི་ཆོས་རིན་པོ་ཆེ་འཕགས་པའི་ཡུལ་དུ་ཇི་ལྟར་དར་བའི་ཚུལ་གསལ་བར་སྟོན་པ་དགོས་འདོད་ཀུན་འབྱུང་ཞེས་བྱ་བའི་བསྟན་བཅོས་འདི་ཉིད་འཆད་པ་ལ། ཐོག་མར་དགེ་བ་བསླབ་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་ནས། གཉིས་པ་གཞུང་གི་དོན་བཤད་པའི་སྐབས་ད་དེ་ཞིག། ད་དེའི་ནང་གི་གོང་དུ་འགའ་ཞིག་སོང་ནས་ནི། ད་ནི་དེ་གི་རྒྱལ་པོ་རེད། འོ་རེད། ད་དེ་ནི་དེ་གི་འདི་ནན་ཏིའི་རྒྱལ་རབས་ཀྱི་དེ་གི་མཇུག་བཤད་པ་ད་སྐབས་དེ་བཤད་དགོས། དེའི་ཐབས་བསྟན་པ་ལྟར་ཟེར། ད་གོང་ན་དེ་གི་དྲི་བ་དྲིས་ནི་དེ་གི་འདི་ཀློག་པའི་ཐབས་དེ་གི་ཡོད་ནི་རེད་ཟེར་དུས། དེ་གི་དེའི་ཐབས་འཕགས་པས་བསྟན་པ་ལྟར་བྲམ་ཟེ་དེ་དེ་རེད་ན། བསྟན་པ་ལྟར་བྲམ་ཟེ་དེ་ཐམས་ཅད་ལ་སྐྱབས་སུ་འགྲོ་བ་དང་བསླབ་པའི་གནས་ལྔ་ཟེར། ད་དགེ་བསྙེན་གྱི་དེ་གི་བསླབ་པ་བཀོད་དེ་ལྔ་ལ་བཀོད་ཚེ། ཁྱིམ་བདག་གདངས་ཅན་གྱིས་ཀུན་དགའ་ར་བའི་ཤུལ་དུ་གཙུག་ལག་ཁང་ཆེན་པོ་བྱས་ཏེ། རྫས་ལས་བྱུང་བའི་བསོད་ནམས་བདུན། རྫས་ལས་དེ་གི་སྔོན་མེད་པའི་ས་ཕྱོགས་སུ་དེ་གི་ཀུན་དགའ་ར་བ་དང་ནི་དེ་བཞིན་གཤེགས་པའི་རིང་བསྲེལ་གྱི་སྙིང་པོ་ཅན་གྱི་མཆོད་རྟེན། ཀུན་དགའ་ར་བའི་ནང་དུ་དེ་གི་གཙུག་ལག་ཁང་བཞེངས་པ། དེ་ནས་འཕགས་པའི་དགེ་འདུན་ལ་ནར་མའི་རྫས་འབུལ་བ་ལ་སོགས་པ་དེ་ཚོ་དེ་གི་དེའི་རྫས་དེ་མ་ཟད་ཀྱི་བར་དུ། དེ་ལས་བྱུང་བའི་བསོད་ནམས་འདི་དེ་གི་མི་ཟད་ནི་རེད་ནི། དེ་བྱུང་ན་ཕྱིར་ན་དེ་གི་རྫས་ལས་བྱུང་བའི་བསོད་ནམས་བདུན་ཟེར་ན། ད་ལྟ་མངོན་པ་གི་ནང་ན་བཤད་དོ། རྫས་ལས་བྱུང་བའི་བསོད་ནམས་བདུན་ལ་བརྩོན་པར་བྱེད་དོ་ཟེར། དེ་ལྟར་ཡུལ་དེར་བསྟན་པ་ལྷག་པར་རྒྱས་པར་མཛད་དོ་གསུངས་སོ། དེ་གསུངས། དེའི་དེ་ཙམ་ན་རྒྱལ་པོ་མྱ་ངན་མེད་དུ་སྐྱེས་ནས་ཟེར། ད་འདི་ན་དེ་གི་རྒྱལ་པོ་མྱ་ངན་མེད་ཟེར་དུས་ཆོས་རྒྱལ་མྱ་ངན་མེད། འདིའི་སྐབས་ན་ཆོས་རྒྱལ་མྱ་ངན་མེད་ལ་གོ་དགོས་རེད། ད་འདི་གཞུང་འདིའི་དབང་དུ་བྱས་ན། ཕྱིར་ན་སྐབས་དེ་ན་དེ་གི་ད་འདི་དེ་གི་བྱུང་དགོས་རེད། དེ་གི་ཀ་ལ་ཨ་ཤོ་ཀ་དེ་གི་སྐྱེ་དགོས་རེད། ད་དེ་གང་དང་འདི་ན་ཆོས་རྒྱལ་མྱ་ངན་མེད་ཡིན་གྱི་དབང་དུ་བྱས་བཞག་ནས་ན། ཕྱི་ལོ་སྔོན་གྱི་ལོ་དེ་གི་ད་303་གི་ལོ་དེ་གི་འཁྲུངས་ནི་རེད་ཟེར་གྱི་དེ། ད་དེ་མང་ཟིག་དེ་ཁ་འཆམ་དགོས་ནི། འོ་དེ་རེད། ད་དེ་གི་ཕྱིར་གི་འདི་ཚོའི་ལོ་འདིའི་ལོ་ཚིགས་ཆ་ག་ཅུང་ཟད་དེ་གི་མི་འདྲ་བ་མང་མང་རྒྱ་གི་རང་གི་དེ་གི་ཡང་དེ་གི་ཡོད་ཡོད་ས་རེད། ད་ནི་ཅུང་ཟད་དེ་གི་ད་དག་ཤུལ་དེ་ཚོ་ཡིན་དགོས་རེད། དེ་འདི་དེ་གི་ཆོས་རྒྱལ་མྱ་ངན་མེད་དེ་ན་ད་ནི་ཕྱི་ལོ་སྔོན་གྱི་ལོ་དེ་གི་303་གི་ལོ་དེ་གི་འཁྲུངས་ནི་ཡིན་ཟེར་གྱི། དེ་གི་སྐྱེས་ནས་ཡུན་རིང་མ་ལོན་པའི་དུས་སོ། དེ་དག་གི་རྗེས་སུ་རིམ་གྱིས་བྲམ་ཟེ་500་ཙམ་དཀོན་མཆོག་ལ་དད་པར་བྱས་ཏེ། ཡུན་རིང་པོར་སངས་རྒྱས་ཀྱི་བསྟན་པ་ཡོངས་སུ་བསྐྱངས་ཤིང་སེམས་ཅན་ལ་ཕན་པར་མཛད་ནས། འཕགས་པ་ནག་པོ་ལ་བསྟན་པ་གཏད་དེ། མ་ལ་ཝའི་ཡུལ་ཁྱད་པར་འཕགས་པའི་ཁྱད་པར་འཕགས་རྒྱལ་གྱི་ཡུལ་དུ་མྱ་ངན་ལས་འདས་སོ་གསུངས། འཕགས་པ་བདུད་སྡིག་ད་ལྟ་ཡན་ཆོད་དུ་འཕགས་པ་བདུད་སྡིག་གིས་དེ་བྱུང་བ་མདོར་བསྡུས་སུ་བཤད་ཅིང་། གཏད་རབས་10་ཡི་ནང་གི་བདུད་སྡིག་གི་གཏམ་དེ་ལྔ་པའོ་གསུངས། དེ་གི་དེའི་དེ་ཙམ་ན་རྒྱལ་པོ་མྱ་ངན་མེད་གཞོན་ནུར་གྱུར་པའི་སྐབས་སོ་ཟེར་ན། དེ་གི་ཕྱིར་ཀུན་ཏུ་དེ་གི་འདི་ད་འདིའི་སྐབས་དེ་ནས་དེ་གི་འདི་མྱ་ངན་མེད་ཟེར་ན་ཆོག་གི། ད་དེ་གི་འདི་ནན་ཏིའི་རྒྱལ་རབས། སད་སི་ནན་ཏིའི་དེ་གི་རྒྱལ་རབས་ཀྱི་སྐབས་དེ་གི་ཀ་ལ་ཨ་ཤོ་ཀ་བྱུང་བ་རེད། དེའི་ལོ་རྒྱུས་ཡིན་རེད། ད་ནི་ད་འདི་ན་དེ་གི་ཆོས་རྒྱལ་མྱ་ངན་མེད་ད་བཞག་རེ་དེ་གི་བཤད་ཅིང་། ཆོས་རྒྱལ་མྱ་ངན་མེད་ད་བཞག་རེ་བཤད་དུས་དེ་ད་འདི་མོ་རིའི་རྒྱལ་རབས་ཅན་པོ་ད་དེ་ཡིན་གོ། ད་དེ་གི་མོ་རིའི་རྒྱལ་རབས་ཟེར་རྒྱུ་དེ་དེ་གི་ད་སྔོན་དེ་གི་འདི། ད་ཁ་སང་གོང་ན་བཤད་རྒྱུ་གི་ཆི་གི་འདི་དེ་གི་རྒྱལ་པོ་ནོར་དགའ་གི་དེ་གི་ད་འདི་སྲིད་བསྐྱངས་ཡི་དེ་གི་བསྡད་ཡོད་རྒྱུ། རྒྱལ་པོ་ནོར་དགའ་དེ་དེ་གི་འདི་ནན་ཏིའི་རྒྱལ་རབས་གི་དེ་གི་རྒྱལ་པོ་མཇུག་རེད་ན། ལོ་རྒྱུས་ལ་ལ་གི་ནང་ན་ཟིར་དགའ་ཟེར་གྱི་ནོ་དེ་གི་ཟེར་ཡོད་གི། རྒྱལ་པོ་ཟིར་དགའ་ཟེར་གི། ལ་ལ་ནང་ན་ནོར་དགའ་ཟེར་དེ་གི་བཤད་དོ། ད་གང་ལྟར་དེའི་དེ་གི་སྲིད་ལོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་345་ནས་དེ་ནས་དེ་གི་322་བར་དེ་གི་སྲིད་བསྐྱངས་རེད། དེའི་སྐབས་དེ་དེ་གི་འདིའི་ཟླ་བ་བི་བྷ་ཟེར་ཀྱང་འུ་ཆོ་གི་མོ་རིའི་རྒྱལ་རབས་འཛུགས་པ་པོ་དེ་ནོར་དགའ་གི་དེ་གི་གཞུང་ཞབས་པ། ནོར་དགའི་རྒྱལ་སྲིད་གི་དེ་གི་གཞུང་ཞབས་པ་ད་དེ་མོ་ཟིག་དེ་གི་དེ་ཡིན་དགོས་ཟིག་སྐབས་དང་པོ་དེ། དེའི་སྐབས་དེ་དེ་གི་ད་གི་ཅིག་གི་རིག་གི་དེ་གི་དཔའ་བོ་ཆེན་པོ་ཨེ་ལག་སན་ཌར་ཟེར་གྱི་ཚོ་ད་དེ་དེའི་དེ་གི་ད་ལོ་མཇུག་སྐབས་ཡར་མར་ཟིག་ག་དེ་ནས་དེ་གི་ད་དེའི་ཕྱོགས་སོ་སོ་ལ་དེ་གི་དམག་འདྲ་བོ་དང་གིས་ཁྱེར་དབང་བསྒྱུར་ཆེན་པོ་བྱས། དེ་གི་རྒྱ་གར་ཡང་དེ་དབང་བསྒྱུར་བྱས་ཏེ། དེ་འདི་དུས་དེ་གི་དེ་རྒྱ་འདི་ཨེ་ལག་སན་ཌར་འདྲ་ཟེར་ནས་ན་དེ་གི་ཕྱི་ལོ་དེ་གི་སྔོན་གྱི་ལོ་356་གི་ལོ་དེ་གི་སྐྱེས་ནི་རེད་ཟེར། དེ་ནས་སྐྱེས་ཡིན་ནི་དེ་གི་ཁི་ཀ་ལོ་20་ཐམ་པ་ཡིན་པའི་སྐབས་དེ་མོ་ཟིག་ག་རང་གི་ཕ་ཡུལ་དུ་དེ་གི་ད་གཞན་གི་དེ་གི་དྲངས་ཤོག་ད་བཤད་ན་དེའི་སྐབས་ན་དེ་གི་འདི་གི་རིག་གི་ཡུལ་དུ་དེ་གི་གྲོང་ཁྱེར་ཆེ་ཆུང་ཆེ་ག་རྒྱལ་ཁབ་དེ་གི་ད་དཔེར་ན་གྲོང་ཁྱེར་ཟེར་འདི་དེ་གྲོང་ཁྱེར་རེ་རེ་ད་ར་རྒྱལ་ཁབ་རེ་རེ་དེ་མོ་བརྩི་རྒྱུ། འདིའི་སྐབས་དེ་ན་གི་རིག་གི་དེ་གི་ས་ཆ་མང་ཆེ་བ་ཟིག་དེ་གི་གྲོང་ཁྱེར་གྱི་རྒྱལ་ཁབ་ཟེར་ཁྱོང་ནི་དེ་གི་གྲོང་ཁྱེར་ཆེ་བོ་ཆེ་ག་རྒྱལ་ཁབ་ཆེན་པོ། གྲོང་ཁྱེར་ཆུང་ངུ་ཆེ་ག་དེ་གི་རྒྱལ་ཁབ་ཆུང་ངུ་ཟེར་ཁྱོང་དེ་དེ་མོ་ཟེར་གོ། དེ་འདི་དེ་གི་འདི་ཨེ་ལག་སན་ཌར་འདྲ་ཟེར་ན་དེ་གི་ད་འདི་ཁིར་ཀ་ཕ་ཡུལ་དུ་དེ་གི་དེ་རྒྱལ་པོ་དེ་གི་ཕི་ལིབ་ཟེར་ཁྱོང་ད་དེའི་དེ་གི་སྤྲེའུ་འདི་འདི་དེ་གི་གྲོང་ཁྱེར་ཟིག་ག་ཆུང་ཆུང་དེ་གི་འདི་མེ་སོ་ཀྲོ་ནི་ཡ་ཟེར་དེ་མོ་གི་དེ་གི་ད་གྲོང་ཁྱེར་ཆུང་ཆུང་ཟིག་གི་དེ་གི་ད་རྒྱལ་པོ་ཡིན་ཚིག་དེའི་སྤྲེའུ་ཡིན་ནི་རེད་ཟེར། འདི་ཨེ་ལག་སན་ཌར་དེ། དེའི་དེ་གི་ད་ཁིར་ཀ་ཨེ་ལག་སན་ཌར་སྐྱེས་ནས་དེ་གི་ལོ་20་ཐམ་པ་ལོན་པའི་སྐབས་ན་དེ་གི་རང་གི་ཕ་ཡུལ་དུ་དེ་གི་གཞན་གི་དྲངས་བཞག་དེ་ནས་དེ་གི་འདི་ཨེ་ལག་སན་ཌར་རང་ཉིད་དེ་ཡར་རྒྱལ་ས་དེ་གི་བསྡད་རེད། ད་དེ་རྒྱལ་ས་འདུག་ནི་ལོ་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་337། དེ་མི་ཟིག་གི་སྐབས་དེ་གི་རྒྱལ་ས་བདའ་སྟེ། དེ་ནས་རིམ་པ་བཞིན་དུ་དེ་གི་སྟག་གཟིག་ལ་སོགས་པའི་དེ་གི་ས་ཆ་མང་བ་དེ་གི་དམག་རྒྱབ་ཁྱེར་འོང་ནས་དྲག་པོའི་དབང་བསྒྱུར་བྱས། དེ་ནས་དེ་གི་འདི་ཨ་ལག་ས་འདྲི་དེ་ཧ་ཅང་དེ་གི་དམག་འཐབ་དང་ཆབ་སྲིད་ལ་དེ་གི་མཁས་པ་དེ་མི་ཟིག་ཡིན་ནི་རེད། ད་དེའི་ཕྱིས་གི་དེ་གི་རྒྱ་གར་ར་དེ་གི་ད་བཙན་འཛུལ་འདྲ་བོ་བྱས་ཡིན་ནི། རྒྱ་གར་དམག་རྒྱག་རྒྱུའི་འགོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་327་གི་ལོ་དེ་གི་རྒྱ་གར་དམག་རྒྱག་རྒྱུའི་དེ་གི་འགོ་འདྲ་བོ་བྱས་ཡིན་ནི། དེ་དེ་མི་དེ་གི་བྱས་ནི། ད་ནི་རྒྱ་གར་ར་དེ་གི་ད་མང་ཆེ་བ་ཟིག་དེ་གི་ཅང་དམག་རྒྱག་མ་དགོས་ནི། དེ་ནི་དེ་གི་འདི་རྡོ་འཇོག་གི་ཡུལ་འདྲ་འདྲ་ད་འདི་ཚོ་ཐམས་ཅད་གི་དེ་གི་ཧ་ར་དང་པོ་ནས་དེ་གི་ཅིག་མངའ་ཁོངས་ཡིན་པར་ཁས་བླངས་བཏང་ནི་འདྲ་འདྲ། ཨོ་རྒྱན་གི་རྒྱལ་པོ་ཡང་དེ་གི་འདི་ཨོ་རྒྱན་གི་རྒྱལ་པོ་དམག་ཅིག་རྒྱག་རྒྱུ་ཅུང་ཟིག་དཀའ་དཀའ་ཟིག་ད་རྒྱལ་ས་དེ་རི་མགོའི་མགོ་ན་ཡོད་པའི་སྟོབས་གི་ནི་དམག་རྒྱག་དེ་གི་མ་ཐུབ་པ། དེའི་ཕྱིས་སུ་ཨོ་རྒྱན་གི་ཡུལ་གི་ཁོག་གཞུང་དེ་ན་དེ་གི་དུས་འབུར་ཟིག་ཡོད་གི་ནི། དེའི་དེ་གི་རྩ་དེ་འདི་ཨེ་ལག་སན་ཌར་གི་དེ་གི་ཁུར་གི་གཞུང་ཚབ་ཁང་འདྲ་བོ་བཙུགས་གི་ནི། དེ་ནི་ཨོ་རྒྱན་གི་དེ་གི་རྒྱལ་པོ་དང་གཉིས་ཀྱིས་ད་སྲིད་ཅིག་མཉམ་སྐྱོང་། མདོར་ན་ཨེ་ལག་སན་ཌར་ཡ་ར་དེ་གི་ལག་དེའི་དེ་གི་ཁྲལ་འབུལ་རྒྱུ་མ་གཏོགས་ནི་མི་དེ་གི་དྲག་པོའི་དམག་གི་དེ་གི་དབང་བསྒྱུར་བྱེད་ཀྱི་ན་དེ་མི་མ་ཤེས་ཟིག་དེ་བཞིན་དུ་དེའི་བྱང་ཕྱོགས་ཀྱི་རྒྱལ་ཁབ་ཆུང་ཆུང་ཆ་དཔེར་ན་དེ་གི་ད་འདི་རྡོ་འཇོག་གི་ཡུལ་འདྲ་འདྲ། དེ་ནི་འཕགས་རྒྱལ་གི་ཡུལ་འདྲ་འདྲ། ཀ་ཤི་མིར་འདྲ་འདྲ། དེ་ཚོ་ཐམས་ཅད་པོ་དེ་གི་དེ་གི་དམག་འཐབ་མ་དགོས། དེ་གི་ད་འདི་ཨེ་ལག་སན་ཌར་གི་དེ་གི་ལས་སླ་མོ་གི་དེ་གི་དབང་བསྒྱུར་བྱས། དེ་ནས་ས་ར་རྒྱ་གར་ར་དེ་གི་ཐོན་པའི་སྐབས་དེ། ད་རྒྱ་གར་གི་དེ་གི་བྱང་ཕྱོགས་ཀྱི་ས་ཆ་མང་ཟིག་དེ་གི་དེ་དབང་བསྒྱུར་བྱས་ཏེ། དེའི་སྐབས་ན་དེའི་རྒྱལ་པོ་ཟིར་ག་ཅན་པོ་ནན་དིའི་རྒྱལ་རབས་ཀྱི་རྒྱལ་རབས་མཇུག་ཅན་པོ་ར། ད་དེའི་དེ་གི་དྲག་གཞུང་བ་ཅུང་ཟད་དེ་གི་རུལ་སུངས་གི་དེ་གི་ལོག་ཡོད་པའི་སྐབས་འདྲ་འདྲ། ད་དེ་མི་ཟིག་གི་སྐབས་ཡོང་ངོ་ནི་དེ་གི་རྒྱ་གར་གི་དེ་གི་ས་ཆ་མང་ཟིག་དེ་གི་ད་འདིའི་དབང་བསྒྱུར་བྱས་སོང་ནི་དེ་མི་ཟིག་རེད། ཨེ་ལག་སན་ཌར་གི་དེའི་སྐབས་དེ་གི་ཁུར་གི་ལམ་ཡིག་ཟིག་དེ་གི་བྲིས་བཞག་ནོ། ད་དེའི་ནང་ན་དེའི་དེ་གི་ཟླ་བ་རིག་པའི་དེ་གི་སྐབས་དང་ནི། དེ་ནས་འདིའི་དེ་གི་རྒྱལ་པོ་ཟིར་ག་གི་དེ་གི་སྐབས་ཡར་མར་གི་དེ་གི་ལོ་རྒྱུས་མང་དེ་གི་བྲིས་ནོ། ད་ལྟ་དེ་གི་དེང་སང་དེ་གི་རྒྱ་གར་དེ་གི་ཞིབ་འཇུག་གི་ནི་ཁྱད་པར་དུ་དེ་གི་ད་འདི་མོ་རིའི་རྒྱལ་རབས་དེ་གི་དེ་འགོ་འཛུགས་པའི་སྐབས་ཀྱི་ལོ་ཚིགས་ཞིབ་འཇུག་གི་བྱེད་པ་ལ་མེད་དུ་མི་རུང་བའི་དེ་མི་ཡིག་ཆ་དེ་གི་ལོག་ནི་ད་དེ་མི་ཟིག་དེ་ཡིན་ཟེར། ཨེ་ལག་སན་ཌར་དེ་ཁུར་ག་གང་སོང་ན་དེ་ཁུར་གི་ལམ་ཡིག་འདྲ་བོ་བྲིས་སོང་ནི་དེ་མི་ཡིན་འདྲི་ཟེར། ཡིན་ནའང་དེའི་ནང་ན་ཡང་ཅིག་མི་སྲིད་པ་འདྲ་འདྲ་དེ་མི་ཡ་དེ་གི་མང་བོ་བཤད་དོ་ནི། དཔེར་ན་ལོ་7་ཅན་ཟིག་གི་དེ་གི་ཨ་མ་ཡོད་གྲུབ་འདྲ་འདྲ། ཅིག་དེ་མི་གི་དེ་གི་ཡང་ཅིག་དེ་གི་མི་སྲིད་ཀྱི་ལོ་རྒྱུས་ནང་གི་ཅིག་ཚངས་པ་རྒྱ་མཚོའི་རང་རྣམ་བཟོ་རིགས་དོ་འདྲ་འདྲ། སྐབས་ལ་ལ་ན་དེ་གི་མི་སྲིད་པའི་གཏམ་འདྲ་འདྲ་དེ་མི་ཡ་དེ་གི་བཤད་ཡོད་ནི་རེད་ཟེར་རེད། དེའི་ནང་ན་དེ་གི་བཤད་དྲན་ན་དགེ་འདུན་ཆོས་འཕེལ་སུ་དེ་གི་གནས་བརྟན་སྟོན་པའི་འདས་ལོ་དེ། ད་འདི་ད་ལྟ་འདི་སྟོན་པ་འདི་ནས་དེ་གི་རིང་པོར་མ་སོང་པ་ཡིན་ནི་དེ་ཨེ་ལག་སན་ཌར་གི་དེ་གི་ལམ་ཡིག་གི་ནང་ན་དེའི་སྐབས་ན་ཡུལ་དབུས་ན་དེ་གི་དེ་སངས་རྒྱས་པའི་རབ་བྱུང་རྣམས་དེ་གི་བཞུགས་ཡོད་གི་ཟེར་དེ་བཤད་དོ། ད་ལྟ་དེ་སངས་རྒྱས་པའི་རབ་བྱུང་ཟེར་ན་དེ་གི་སངས་རྒྱས་གི་དེ་གི་སངས་རྒྱས་དངོས་གི་དེ་གི་ཞལ་སློབ་ཡིན་པའི་དེ་གི་རབ་བྱུང་ཆེ་ག་ཡོད་ཀྱོ། ད་དེ་འབྲེལ་གི་ཡོད་ཡོད་རེད། ཡིན་ནའང་དེ་ཨེ་ལག་སན་ཌར་གི་དེ་གི་ལོ་རྒྱུས་ཡ་ར་རྒྱ་ཡིག་སྟེང་བསྒྱུར་བཞག་ནོ་དེའི་སྟེང་དེ་དེ་རང་དེ་གི་དེའི་སྐབས་ན་རྒྱ་གར་ན་དེ་གི་ཆོས་པ་ཆོས་སྒྲུབ་གོ་ནི་ཁྱིམ་བྱ་བར་དེ་དེ་གི་བྲམ་ཟེ་གི་རིགས་གི་དེ་གི་དེ་རབ་བྱུང་དེ་མི་དགེ་སྦྱོང་དང་ནང་པའི་དེ་གི་དགེ་སྦྱོང་སངས་རྒྱས་པའི་དེ་གི་དགེ་སྦྱོང་ཟེར་དེ་གི་བཤད་ཀ་གི། དེའི་ཚིག་གི་བ་བ་དེ་ན་དེ་སངས་རྒྱས་པའི་རབ་བྱུང་ཡོད་ཟེར་གྱི་དེ་ད་ཞིག་དེ་སངས་རྒྱས་གི་དངོས་སློབ་ཡིན་ཟེར་གྱི་པོ་ཅང་མིན་ནི་ཕྱིར་དེ་གི་སངས་རྒྱས་གི་རྗེས་འཇུག་གི་དེ་གི་རབ་བྱུང་བྱ་ཡོད་ཟེར་གྱི་དེ་མི་ཟེར་འབྲེལ་གི་འོ་ད་བསམ་གྱི་རེད་རེད། ད་ད་ཡང་གཞུང་བསྒྱུར་ཡོང་དུས་དེའི་ཚིག་གི་ནུས་པ་འདོན་ལུགས་ཆེ་ག་འགྱུར་འགྱོ་རྒྱུ་ཡོད་ཡོད་རེད། དེ་འདི་དགེ་འདུན་ཆོས་འཕེལ་གི་དེ་གི་གཙོ་བོ་དབྱིན་ཇི་གི་སྟེང་དེ་མི་གི་གཟིགས་ནས་ན་ཐང་། དེ་མིན་ནི་ན་དེའི་དེ་གི་ཚིག་གི་ནུས་ཤུགས་འདྲ་བོ་ཡང་དེ་གི་སངས་རྒྱས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་སློབ་གི་སངས་རྒྱས་ཀྱི་ཞལ་སློབ་གི་དེ་གི་རབ་བྱུང་ཞབས་ཞུགས་ཟེར་གྱི་པོ་དེ་མི་ཟེར་འགྲེལ་བཞག་དེ་ཁོང་རིག་གི་དེབ་བྲི་གི་འདུག་ནི་ཅན་པོ་རེད། ཨེ་ལག་སན་ཌར་ཅན་པོ་དེ་དེ་རེད། དེ་ནི་ཨེ་ལག་སན་ཌར་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་323་གི་ལོ་དེ་གི་དེ་གྲོངས་སོང་རེད། དེའི་ཐ་ཚོད་ནི་ཨེ་ལག་སན་ཌར་ལོ་32་མི་ཡིན་ནི་མ་རེད། ཡིན་ནའང་དེ་གི་ད་འདི་གུ་རིག་དང་སྟག་གཟིག་དེ་གི་ད་འདི་རྒྱ་གར་གི་ནུབ་ཕྱོགས་ཕལ་ཆེ་བ་ཟིག་དེ་གི་དབང་བསྒྱུར་བྱས་ཡིན་ནི་དེ་མི་སྤྲུལ་གི་དེ་གི་ད་ཁྱེད་ཚོའི་ཆབ་སྲིད་དེ་གི་ཆེན་པོ་བསྐྱངས་བཞག་ནོ་ད་དེ་མི་ཟིག་རེད། རྒྱ་གར་གི་ས་ཆ་ངོ་མ་བོ་ཡོང་ནི་ཟླ་བ་19་མེད་དེ་གི་བཞུགས་ནི་མ་རེད་ཟེར། དེ་ནས་དེ་གི་གྲོངས་སོང་ནི་དེ་མི་ཟིག་རེད། དེ་གྲོངས་པའི་དེ་གི་གོ་སྐབས་དང་བསྟུན་ནི་ཁྱེད་རང་བོར་ཟླ་བ་བས་པའི་དེ་གི་ད་འདི་འདི་བྱས་ནི་རེད། འདི་ད་ལྟ་རྒྱལ་པོ་ནོར་དགའ་གི་དེ་གི་དབང་ཆ་དེ་དེ་གི་དེ་འཕྲོག་རྒྱུ་དེ་གི་བརྩམས་འོང་དེ་ད་གཙོ་བོ་དེ་གི་དེའི་སྐབས་ན་དེ་གི་འདི་ཟླ་བ་བས་པ་དེ་ཆུང་ཆུང་ཡིན་པའི་སྐབས་དེ། ཞ་ཡི་ཧ་ཅང་དེ་མི་རིག་པ་དང་པོ་ཅན་དེ་མི་ཟིག་ཡིན་རེད་དེ་གི་ཟེར་བོ་ག་དེ་གི་རིག་པ་དང་པོ་ཅན་དེ་མི་ཟིག་འདི་ཞ་ཡི་མང་བོ་དེ་གི་རྩེ་བོ་དེ་དེའི་སྐབས་ན་དེ་གི་ད་དེའི་སྐབས་ན་རྒྱ་གར་ར་དེ་གི་སློབ་དཔོན་ཟིག་ག་དེ་གི་ཙ་ན་ཀྱ་ཟེར་མིན་ན་ཙ་ན་ཀ་ཡ་ཟེར་གོ་ན་ད་ཙ་ན་ཀྱ་དེ་ཅན་པོ་དེ་གི་བཞུགས་བོ་དེ་དེ་དེའི་དེ་ཧ་ལས་པའི་དེ་གི་ཟླ་བ་བས་པ་དེ་དེ་གི་རིག་པ་ཅན་ཡིན་ནི་དེ་མི་ཆ་ག་དེ་གི་གོ་ཡི་ཁྱེར་འོང་ནི་དེ་ནི་དེ་གི་དེ་སང་གི་དེ་གི་ཁྱིམ་ཚང་ང་དེ་གི་དངུལ་གི་ཊམ་ཀ་མང་བོ་བྱིན་ནི་ནི་འདི་ཁོ་དེ་གི་ད་སློབ་མ་ཡི་དེ་གི་སྒོ་བརྫིས་དེ་གི་དེ་ཁྱིམ་ཚང་གི་ཕུ་རུ་ནི། འདི་ཟླ་བ་བས་པ་འདྲ་ཟེར་ན་དེའི་དེ་གི་དེ་སློབ་དཔོན་དེའི་དྲུང་གི་དེ་གི་དེ་ཙ་ན་ཀྱ་ཟེར་ད་ཙ་ན་ཀྱའི་དྲུང་གི་དེ་གི་ད་རིག་གཞུང་མང་ཟིག་ལ་དེ་མི་ཤེས་ནི་རེད། དེའི་ཕྱིས་སུ་དེ་གི་ཙ་ན་ཀྱ་དེ་ཧ་ལས་པའི་མདོག་སྡུག་པོ་གཟུགས་དེ་མི་ངན་པ་ཅིག་ཧོང་ཆུང་ཆུང་མདུན་གི་སྔུན་གི་སོ་ཆེ་ག་ལྷུང་དུ་དོ་ནི་ད་ དེ་མོ་ཟིག་དེ་གི་ཡིན་དགོས་ག། དེ་ཡིན་དུས་སྙན་ཚིག་དེ་གི་རྒྱལ་པོ་ནོར་དགའ་གི་དེ་གི་རྒྱལ་པོ་ནོར་དགའ་དེ་ནན་ཏིའི་རྒྱལ་རབས་གི་དེ་གི་མཇུག་འདྲ་བོ་ཡིན་རེད། རྒྱལ་པོ་ནོར་དགའ་གི་དེ་གི་ཡང་ཕོ་བྲང་ནང་ང་ད་དེ་སློབ་དཔོན་ཆ་ས་ར་གདན་དྲངས་ཅིག་དེ་མོ་དེ་གི་རིག་གཞུང་འདྲ་ན་དེ་མོ་དེ་གི་ཁྲིད་ཀྱིན་ཚ་གི། དེའི་སྐབས་དེ་དེ་གི་རྒྱལ་པོ་ནོར་དགའི་དེ་གི་སྙན་གྲགས་ཧ་ཅང་ཆེ་ནི་རེད། ཙ་ན་ཀྱ་དེ་གི་དེ་ནི་ཁུར་གི་ཁྲི་ཐོག་ན་དེ་གི་དེ་བཞུགས་ཡོད་ནོ་ཞིག་དེ་དུས་དེ་དེ་མོ་གི་མདོག་སྡུག་པ་མི་སྡུག་པ་ཟེར་འདི། འོ་འདི་མོ་གི་དེ་གི་མདོག་སྡུག་པ་ཟེར་འདི་ཁྲི་ཐོག་གི་འདུག་མི་དགོས། འདི་ཁུ་ཚུར་གཞུས་ཏེ་དེ་གི་མ་ར་དེ་གི་ཁྱིམ་གི་ཕུད་ད་ཞོག་ཟིག། དེ་རྒྱལ་པོ་ནོར་དགའི་དེ་གི་བྱས། དེ་ནི་དེ་གི་བློན་པོ་རྣམས་གི་འདི་ཧ་ར་བྱུང་བཞག་དུས་དེ་དེ་གི་དེ་ཙ་ན་ཀྱི་ཁུར་གི་ལག་ན་རིལ་བ་ཞིབ་བླུགས། ད་སྔོན་གི་དྲང་སྲོང་ཆ་གི་ནམ་རྒྱུན་དེ་གི་ཁ་ཤས་རིལ་བ་ཞིབ་བླུགས་གི་ནང་ཆུ་བླུགས་ཡིས་དེ་གི་བློ་བཏགས་ནས་ན་ཡང་མིན་ན། དབྱུག་པ་ངོ་བཏགས་དེར་གི་སོང་དུས་དེ་དེ་གི་ཟ་མ་ད་རྒྱ་གར་དུ་ཧ་ཅང་སྔོན་གི་སྐབས་ན་བྲམ་ཟེ་ཆ་ག་གཙང་སྦྲ་ཆེ་འགྲོ། དེ་ནས་བྲམ་ཟེ་རྣམས་གི་ཕྱི་རོ་ཁ་ཆིབས་བླངས་བཞག་ནས་འཁྲུ། དེ་ནས་དེ་གི་འདི་ཕྱི་དྲོ་ཟ་མ་སོགས་དེ་གི་ཟ་ནི་མ་རེད། ད་དེ་ཕྱི་ནང་ཆ་གི་ཉན་ཐོས་གི་དེ་གི་འདུལ་བའི་སྡེ་སྣོད་གི་ནང་ད་ཨ་ན་མ་ན་ཡོང་བ་རེད། རིལ་བ་ཞིབ་བླུགས་མ་ར་ས་བརྒྱབ། ད་དེ་ནི་ཁྱོའི་རྒྱལ་སྲིད་དེ་གི་མྱུར་དུ་འཇིག་འགྱུར་བ་བརྫིས་ཀྱང་དེ་ཧ་ལས་པ་ཙ་ན་ཀྱ་དེ་དེ་གི་ཚིག་པ་ཆེན་པོ་དེ་གི་བཟོས་བཞག་ཟིག་ག། དེ་ནས་ཁིར་ཀ་ཕྱིར་ར་སོང་ནི་ཟླ་བ་སྦས་པ་གྲོགས་བསྒྲལ་ནས་ནི་དེ་ནས་དེ་གི་ཟླ་བ་སྦས་པ་དམག་མང་བོ་དེ་གི་ད་ཅིག་དམག་འདྲ་བོ་སྐྱེལ་དྲངས་ཤིག་ཡར་ལངས་ཤིག་ཡར་ལངས་ཤིག་ཡིན་ནི་དེ་ཕྱིས་སུ་དེ་གི་ད་འདི་ད་ཨེ་ལག་སན་དྲར་གི་དེ་གི་དབང་བསྒྱུར་བྱས་པ་དེ་མཇུག་རྫོགས་པ་དང་ནི་དེ་ནས་ནོར་དགའི་དེ་གི་བྲག་གཞུང་ཅུང་ཟད་ཙིག་དེ་གི་རུལ་སུངས་དུ་གྱུར་བ། དེ་ནས་ཙ་ན་ཀྱ་དེ་གི་དེ་མ་དགའ་བ་དེའི་དེ་གི་ཙ་ན་ཀྱ་ད་ཧ་ལས་པའི་དེ་མོ་རིག་གནས་ཅན་ད་དེ་མོ་ཟིག་ནོ་གི་དེའི་དེ་གི་ཟླ་བ་སྦས་པ་ལ་ཁ་རོག་ལག་རོག་འདྲ་བོ་བྱས། ད་དེ་ནི་གཉིས་ཀྱིས་མཐུ་སྟོབས་འདྲ་བོ་དཔུང་བསྒྲིལ་ནི། དེ་ནས་དེ་གི་རྒྱལ་པོ་ནོར་དགའི་ཆབ་སྲིད་དེ་གི་དེ་བླངས་བཞག་ནི་རེད། དེ་འདི་རྒྱལ་པོ་ནོར་དགའ་གི་ཆ་ཁར་སང་ཁེ་ཉིན་དེ་ཕྱི་ལོ་སྔོན་གྱི་ལོ་345་ནས་དེ་གི་322་བར་ཡིན་དུས་མི་22་ལོ་ཅན་པོ་དེ་དེ་གི་ཟླ་བ་སྦས་པ་ཁྲི་འཁོད་ཆགས། དེ་ནས་མོ་རིའི་རྒྱལ་རབས་ཟེར་རྒྱུ་དེ་དེ་ཚུགས་སོང་སྟེ་དེ་གི་མོ་རིའི་རྒྱལ་རབས་དེ་ད་ལོ་དེ་ཕྱི་ལོ་སྔོན་གྱི་ལོ་325་ནས་ཕྱི་ལོ་སྔོན་གྱི་ལོ་དེ་གི་888་ད་དེ་མོ་གི་བར་དེ་གི་ད་སྲིད་བསྐྱངས་བཞག་ནི་སྤྱི་ཁྱབ་གི་ཟེར་གོ། སྤྱི་ཁྱབ་གི་མོ་རི་ཡ་མོ་རི་ཡ་ཟེར་རྒྱུ་དེ་རྨ་བྱ་གི་དོན་དག་ཡིན་གོ་གི། དེ་ནས་རྒྱ་ནག་ག་དེ་གི་བསྒྱུར་ནས་དེ་གི་གཞུང་ཆེ་གི་ནང་ན་དེ་གི་ཁོང་ཆེ་དེ་གི་ཝང་ཚོ་ཟེར་ཀྱང་དེ་གི་དེ་གི་ཟེར་གོ་ག། དེ་འདི་དེ་གི་འདི་རྨ་བྱའི་རྒྱལ་རབས་ཟེར་གི་རེད་ད་དོན་གི། དེ་ནས་དེ་གི་ས་ར་ལེགས་སྦྱར་གི་སྐད་གཞི་བཞག་ཡིན་མོ་བཞག་དུས་མོ་རི་ཡ་ཟེར་ཀྱང་དེ་དེ་མོ་དེ་གི་ཟེར་གོ། ད་ལྟ་ཡང་བསྒྱུར་ལུགས་གཞན་པ་རེ་དེ་གི་ཡོད་ཟེར་དེ་གི་བཤད་དོ། ད་གང་ལྟར་ཡང་དེ་གི་དེ་མོ་རིའི་རྒྱལ་རབས་གི་དེ་གི་འགོ་དེ་འདི་རྒྱལ་པོ་ཟླ་བ་སྦས་པ་གི་དེ་གི་བཙུགས་ཁྱེར་འོང་ནི་དེ་དེ་མོ་ཟིག་ཡིན་རེད། དེ་ཟླ་བ་སྦས་པ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་322་ལོ་དེ་གི་དེ་ཁྲི་འཁོད་ནས་ནི་དེ་ནས་དེ་གི་ཕྱི་ལོ་སྔོན་གྱི་ལོ་3001་གི་བར་ད་ལོ་20་དེ་གི་དེ་ནང་ཟིག་ཟེར་གོ་བ་24་འམ་25་ཡར་མར་ཟིག་དེ་གི་ཟླ་བ་སྦས་པའི་སྲིད་བསྐྱངས་ནི་དེ་དེ་མོ་ཟིག་ཡིན་འདྲ། དེ་གི་དེ་ཡང་དེ་གི་ལོ་ཚིགས་ལ་ལ་གི་ནང་ན་དེ་གི་ཕྱི་ལོ་སྔོན་གྱི་ལོ་322་གི་ཐ་ཚོད་དེ་གི་སྲིད་བསྐྱངས་ནས་ནི་དེ་ནས་ཕྱི་ལོ་སྔོན་གྱི་ལོ་298་གི་བར་སྲིད་བསྐྱངས་རེད། སྲིད་བསྐྱངས་ལོ་དེ་ལོ་24་ཡིན་འདྲ་ཟེར་ཀྱང་དེ་གི་མ་ར་ནི་དེ་གི་དེ་བཤད་ཡོད་རེད། ད་དེ་སོ་མི་འདྲ་ནི་རེད། ད་ནི་དེང་སང་ཡོངས་གྲགས་གི་དེ་གི་བཤད་གོ་རྒྱུ་ཅན་པོ་དེ་325་གི་ལོ་དེ་གི་སྲིད་འཛིན་རྒྱུ་ཅན་པོ་དེ་ཐབས་ཤོག་ཡིན་འདྲ་ནི། དེ་འདི་དེ་གི་འདི་དེ་གི་ད་མོ་རིའི་རྒྱལ་རབས་དང་པོ་དེ་དེ་གི་རྒྱལ་པོ་ཟླ་བ་སྦས་པའི་དེ་གི་ད་འདི་ནན་ད་གི་རྒྱལ་པོ་ནོར་དགའ་ཁྲི་ལས་ཕབ་ཁྱེར་འོང་དེ་གི་སྲིད་བཟུང་དེ་གི་བྱས། དེའི་ཕྱིས་གི་དེ་གི་དེ་ཙ་ན་ཀྱ་ཞེས་པའི་དེ་གི་སློབ་དཔོན་དེས་དེ་གི་རྒྱལ་པོ་ཟླ་བ་སྦས་པའི་ནང་བློན་བྱས། དེ་དེ་གི་བྱས་ནི་མོ་རིའི་རྒྱལ་རབས་གི་དེ་གི་གཞི་དེ་ཕུན་སུམ་ཚོགས་པ་དེ་མོ་ཟིག་དེ་གི་བཏང་བཞག། དེའི་འཕྲོ་གི་དེ་གི་དེའི་དེ་གི་སྲས་ཅན་པོ་དེ་དེ་གི་བིནྡུ་ས་རའམ་ཟེར་ཡང་མིན་ན་དེ་གི་ཐིག་ལེ་སྙིང་པོ་ཟེར་ཀྱང་བཤད་གོ་རྒྱུ་ཅན་པོ་ད་དེ་ཅན་པོ་རེད། དེ་གི་ཐིག་ལེ་སྙིང་པོའི་དེ་གི་སྲིད་ལོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་300་ནས་དེ་ནས་ཕྱི་ལོ་སྔོན་གྱི་ལོ་273་གི་བར་ད་ལྟ་དེ་གི་མྱི་ངན་མའི་ཁྲི་འཁོར་ལོ་རེད། དེ་གཉིས་ཀྱི་བར་དེ་དེ་གི་དེ་ཐིག་ལེ་སྙིང་པོ་གི་དེ་གི་སྲིད་བསྐྱངས། དེ་ལྟར་གྱི་བྱས་ནས་ནི་དེ་གི་ཁྱད་པར་དུ་རྒྱ་གར་བྱང་ཕྱོགས་དང་ནུབ་ཕྱོགས་ཀྱི་ས་ཆ་དེ་དེ་གི་སྲིད་གི་དེ་གི་མངའ་ཐང་འདྲ་བོ་རྒྱ་བསྐྱེད་དུ་སོང་ནས་དེ་དེ་མོ་ཟིག་ཡིན། དེ་ནས་དེ་གི་ད་ཆོས་རྒྱལ་མྱ་ངན་མེད་དེ་དེའི་སྐབས་ན་དེ་གི་ད་འདི་ཕྱིར་ན་དེ་གི་འདི་ད་ལོ་རྒྱུས་ལ་ལ་ངར་ཅིག་ཡང་བོད་གི་ཡོངས་གྲགས་གི་ཟེར་ལུགས་འདྲ་ཟེར་བིནྡུ་ས་རའམ་ཐིག་ལེ་སྙིང་པོ་དེ་བཙུན་མོ་16་ཡོད་ནི་རེད། སྲས་དེ་གི་དེ་100་ཐམ་པ་ཡོད་རེད་ཟེར་གི། སྲས་101་ཡོད་ནི་རེད་ཟེར་ཀྱང་དེ་མོ་ཟེར་རེད། དེ་གི་ད་ནི་ད་གང་ལྟར་དེ་དེ་གི་སྲས་དེ་གི་ལྔ་དྲུག་ལྷག་ཟིག་དེ་མོ་ཟིག་དེ་གི་ཡོད་གོ་ཟིག། དེ་ཐིག་ལེ་སྙིང་པོ་དེ་དེ་གི་དེ་ཡོད་དུས་ནང་གི་དེ་གི་ད་དེ་མྱ་ངན་མེད་དེ་དེའི་སྐབས་ན་ད་ཅུང་ཟད་ཅིག་དེ་གི་མདོག་ཧ་ལས་པ་དེ་གི་བཟང་ཅན་ཟིག་དེ་གི་མ་ཡིན་རྒྱུ་མ་ཡིན་ཟིག། དེ་གི་དེ་མ་ཡིན་དུས་དེ་གི་རྒྱལ་པོ་གི་དེ་གི་ད་དེ་མི་ཤེས་རྒྱུ་ཟིག་གོ་ར་ཧ་ར་ཕྱི་སོ་ཧོ་དེ་ནི་སྲས་གཞན་པ་ཆ་གི་ཧ་ལས་པ་སྐྱོང་རྒྱུ་དེ་དེ་མོ་ཟིག་དེ་གི་ཡིན་དགོས་ནི་ཟེར་གི། དེ་ཆོས་རྒྱལ་མྱ་ངན་མེད་དེ་ཐོག་དང་པོ། དེ་ནས་ཆོས་རྒྱལ་མྱ་ངན་མེད་དེ་གི་ད་རང་གི་དེ་གི་རྒྱལ་ས་ངོ་མ་མ་བཞག་ག་དེ་གི་ཕྱིར་གི་རྒྱ་གར་གི་རྒྱལ་པོ་ཆ་ག་རྒྱལ་པོ་རང་དང་ནི་ཉེ་བའི་རྒྱལ་པོ་ཟེར་གི་དེ་མོ་ཡག་གི། དེ་གི་ ཉེ་བའི་རྒྱལ་པོ་ད་ཅི་ཡུལ་ཆེ་ག་སོ་དེ་གི་ཡུལ་24་དང་ཉེ་བའི་ཡུལ་24་ཟེར་རྒྱུ་ནི་འདྲ། དུར་ཁྲོད་ཆེན་པོ་བརྒྱད་དང་ཉེ་བའི་དུར་ཁྲོད་ཆེན་པོ་བརྒྱད་ཟེར་རྒྱུ་ནི་འདྲ། དེ་མི་དེ་གི་མང་མང་ཡོད་ན་དེ་གི་དེ་ནི་དེ་གི་དཔེར་ན་སངས་རྒྱས་དང་སངས་རྒྱས་ལ་ཉེ་བའི་དེ་གི་དེ་ད་བྱང་ཆུབ་སེམས་དཔའ་ལ་ཉེ་བའི་སྐྱེས་ཆེན་བརྒྱད་ཟེར་བཞག་འདྲ། ད་དེ་རྒྱ་གར་གི་ཟེར་ལུགས་ཟེར་ས་ར་ཐག་ཧ་ཅང་ཉེ་བའི་དེ་གི་རྒྱལ་ས་དེ་མི་ཟིག་བཞག་ནོ་དེ་གི་ཉེ་བའི་རྒྱལ་པོ་ཉེ་བའི་སྲས་ཟེར་རྒྱུ་ནི་འདྲ། དེ་ནི་དེ་གི་དཔེར་ན་ཉེ་བའི་ཡུལ་ཟེར་ཀྱང་ད་དེ་མི་དེ་གི་དེ་ཟེར་བ་ནི་དེ་འདི་དེ་གི་འདི་འཕགས་རྒྱལ་གི་ཡུལ་ར་དེ་གི་དེ་ད་རྒྱལ་པོ་ངག་ནི་དེ་གི་ཉེ་བའི་རྒྱལ་པོ་འདྲ་བོ་ཞིག་བཤད་ཀྱི་མ་གཏོགས་ནི་མ་ཁིར་གི་དེ་གི་སྤྲུལ་ངོ་མ་བོ་དེ་གི་ལྟར་བསམ་གི་མེད་ནི་ད་དེ་མི་ཟིག་དེ་གི་ཡིན་ནོ་གི་འདི་དེ་གི་ཐིག་ལེ་སྙིང་པོ་རང་གི་དེ་ཁིར་གི་དེ་གི་དེའི་ཆེ་བ་དེ་གི་སྲིད་གསུམ་ཟེར་གི་ཡོད་དེ་དེ་གི་དེའི་རྒྱལ་ས་འདྲ་བོ་ལྟར་བསམ་ནི་བསྡད་ཡོད་ནི་དེ་དེ་མི་འགྲིག་ཡིན་ཚིག་གི་ཡིན་ནའང་དེ་གི་ད་འདི་དེ་གི་དེ་ལམ་ལྷོང་འདྲ་བོ་ཡག་པོ་མ་ཡོང་བ་དེ་གི་ད་འདི་ཐིག་ལེ་སྙིང་པོ་དེ་གི་གྲོངས་རན་པའི་སྐབས་དེ། ད་ལྟ་འདི་ད་རུང་ཞུས་ན་མ་ར་རིམ་པ་བཞིན་དུ་བཤད་ནའང་ཉན་ཉན་གི་ད་ནི་གྲོངས་རན་པའི་སྐབས་དེ་དེ་གི་འདི་ཁིར་གི་སྲིད་གསུམ་ཡུལ་ན་རྡོ་ཀ་ཤི་མིར་དེ་གི་ཁ་ཆེ་ཡུལ་ར་དེ་གི་ངག་བཞག་ནོ་ཐག་ཧ་ཅང་རིང་གི་དེ་གི་ད་འདི་སྐྱ་ནར་བའི་གྲོང་ད་ནི་དེ་གི་ཁ་ཆེ་ཡུལ་གཉིས་ཀ་ཐག་རིང་ག་འཕགས་རྒྱལ་དེ་གི་ཡང་དེ་ལྟོས་ན་ཅུང་ཟད་ཅིག་ཐག་ཉེ་གོ་རེད། དེ་མི་དང་ནི་དེ་ནི་དེ་གི་ཐམས་ཅད་ཀྱི་བལྟས་ན་ཐིག་ལེ་སྙིང་པོ་དེ་ཐིག་ལེ་སྙིང་པོ་ཟེར་བ་གི་འདི་མྱ་ངན་མེད་དུ་དེ་གི་ད་རྒྱལ་པོའི་དེ་གི་བྱས་ན་རྒྱལ་པོའི་དེ་གི་ཡོན་ཏན་ཡོད་ནི་ད་དེ་མི་གི་དེ་གི་སྟོབས་དང་ལྡན་པ། ད་རྣམ་དཔྱོད་དང་ལྡན་པ་དེ་མི་ཟིག་འདི་བློན་པོ་ཆེ་གི་ཡ་དེ་གི་ད་མྱ་ངན་མེད་དུ་དེ་གི་ཁྲལ་བཀོད་ཆགས་ནི་དེ་མི་ཟིག་འདྲི་དེ་གི། དེ་འདི་དེ་གི་འདི་ཐིག་ལེ་སྙིང་པོ་དེ་དེ་གི་ཁྲི་ལོ་དེ་དེ་གི་ད་ཕྱི་ལོ་སྔོན་གྱི་ལོ་273་མ་རྐྱང་ཡིན་ནི་73་གི་ལོ་དེ་ཤི་སོང་ནི་ཤི་ཡིན་ནི་དེ་གི་མྱ་ངན་མེད་དེ་གི་ཁྲལ་བཀོད་ཆགས་རེད། ད་མྱ་ངན་མེད་ཁྲལ་བཀོད་ལོ་དེ་ལ་ཡང་འདོད་ལུགས་མི་འདྲ་བ་གཉིས་འདྲི་གོ་རེད། ཆོས་རྒྱལ་མྱ་ངན་མེད་འཁྲུངས་ལོ་ད་ལྟ་གོང་ན་བཤད་ཆགས་ན་ཕྱི་ལོ་སྔོན་གྱི་ལོ་དེ་གི་གསུམ་ཐིག་གསུམ་གི་ལོ་དེ་གི་སྐུ་འཁྲུངས་ནི་ནི། དེ་ནས་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་དེ་273་གི་ཐ་ཚོད་སྲིད་བཟུང་རེད་ཀྱི་རེད། ལོ་རྒྱུས་གཞན་པ་ཞིག་ནང་ན་མྱ་ངན་མེད་ཀྱི་རྣམ་ཐར་རྒྱ་གར་རང་གི་དེ་གི་གཞུང་གི་དེའི་གཏམ་དཔེ་ནི་ལ་ལ་གི་ནང་ན་ལོ་དེའི་སྐབས་ན་མྱ་ངན་མེད་ལོ་21་ཡིན་གྱི་རེད། འོ་ད་དེ་དེ་གི་འགྲིག་མེད་གི། ད་དེ་འདི་ད་རུང་མ་ར་དེ་གི་མ་སྣུན་ན་མི་འགྲིག་རྒྱུ་རེད། དེ་མིག་ལོག་དེ་ཕལ་ཆེར་དེ་ནོར་ནི་ན་ཐང་གི། དེའི་དེ་གི་ད་ཐ་ཚོད་ན་འདི་ཕྱི་ལོ་སྔོན་གྱི་ལོ་273་གི་ཐ་ཚོད་ན་ཚུལ་དང་མཐུན་པའི་སྲིད་བཟུང་ནི་དེ་མ་ཡིན་ཚེ་ད་རྒྱལ་པོ་རྒྱལ་སྟོན་འདྲ་བོ་ཞིག་ཡིན་ནི་དེ་གི་དེ་མི་ཤེས་ནི་མ་ཡིན་ནི་དེ་གི་ད་རྒྱལ་སྟོན་མ་ཞིག་གི་བར་དེ་དེ་གི་རྒྱལ་པོའི་ཁྲི་ལོ་དེ་བརྩི་རྒྱུ་དེ་གི་མ་འོ་ཚུགས། ཁྲི་ལོ་ངོ་མ་བོ་དེ་རྒྱལ་སྟོན་ཞིག་ཚུལ་དང་མཐུན་པའི་དེ་གི་རྒྱལ་སྲིད་ད་གོ་ནི་འཁྲུ་འདི་ཁྲི་ལོ་བརྩི་རྒྱུ་འདྲ་བོ་དེ་དེ་མི་ཟིག་དེ་གི་ཡིན་ནི། དེ་འདི་དེ་གི་དེ་འདི་སིངྒ་ལའི་དེ་གི་གནས་བརྟན་སྡེ་པའི་དེ་གི་ལོ་རྒྱུས་གི་ནང་ན་ཕྱི་ལོ་སྔོན་གྱི་ལོ་དེ་གི་268་ད་དེ་གི་དེ་སྲིད་བཟུང་རེད་ཟེར་རེད། རྒྱ་གར་གི་དེ་གི་དེའི་ལོ་མྱ་ངན་མེད་གི་ལོ་རྒྱུས་གི་ནང་ན་དང་པོ་དེ་གི་ཕྱི་ལོ་སྔོན་གྱི་ལོ་273་ན་སྲིད་བཟུང་ནི། དེའི་བར་དེ་དེ་གི་ད་ལོ་བཞི་འཇོག་ག་ད་ལོ་ལྔ་བ་གྱུར་གོ་གི། དེ་འདི་ལོ་ལྔ་སོང་ནས་འཕྲོ་མཐུད་དེ་གི་འདི་གནས་བརྟན་གི་ཟེར་བོ་ཀྱོ་དེ་ལོག་གི་དེ་ཚུལ་དང་མཐུན་པའི་དེ་གི་རྒྱལ་སྲིད་ད་དེ་གི་ཡར་མངའ་གསོལ་འདྲ་བོ་མཛད་ཅག་ནོ་དོན་གི་གཉིས་ཀ་དེ་དེ་གི་ཡིན་ཡོད་གི། དེ་གི་འདི་སྔོན་མ་བོ་ཅན་པོ་དེ་ཡབ་དེ་གི་ཐིག་ལེ་སྙིང་པོ་གྲོངས་ཡི་ཁྱེར་འོང་ནི་ཡབ་གི་དབུ་རྒྱན་དེ་གི་སྤྲེའུ་གི་མགོ་བསྐོན་ནས་ནི་དེ་གི་གང་སྟངས་དེ་གི་ད་མྱ་ངན་མེད་དེ་གི་རྒྱལ་པོ་གི་ལོག་སོང་ནི། དེའི་ཕྱི་གི་དེ་གི་ཕྱི་ལོ་སྔོན་གྱི་ལོ་268་སིངྒ་ལའི་དེ་གི་གནས་བརྟན་སྡེ་པའི་དེ་གི་འདི་རྒྱ་གར་གི་ལོ་རྒྱུས་གི་ནང་ན་བྱ་གོ་ཅི་ཅན་པོ། དེ་དེའི་ནང་ང་ཟེར་གྱི་ཅན་པོ་དེ་ཕྱིས་སུ་དེ་གི་ཚུལ་དང་མཐུན་པའི་སྒོ་ནས་དེ་གི་རྒྱལ་སྲིད་བསྐྱངས་ཡི་དུས་སྟེང་གི་མ་ར་ཁྲི་ལོ་བརྩི་རྒྱུ་ཅན་པོ་དེ་དེ་ཡིན་གྱི་ཁྱེད་རང་དེར་གེ་ཟེར་རེད། དེ་གི་དགེ་འདུན་ཆོས་འཕེལ་གི་དེ་གི་དེབ་ཐེར་དཀར་པོའི་ནང་ན་ཕྱི་ལོ་སྔོན་གྱི་ལོ་284་དེ་གི་དེ་སྲིད་བཟུང་རེད་ཟེར་ཁྱེད་རང་དེར་གེ་དེ་གི་བཤད་དེ། ད་དེ་གི་འདིའི་སྲིད་བཟུང་ལོ་དེ་ཅུང་ཟད་དེ་གི་མི་འདྲ་བ་ན་འཁྲུངས་ལོ་ཡང་དེ་གི་ཡར་དེ་མར་དེ། ད་ལོ་མང་གི་ད་འདི་བྱ་བར་སྐྱེ་རྒྱུ་གི་མ་གི་ད་ནི་ཅི་རིགས་པ་རེད། དེ་གི་མི་མཐུན་པ་དེ་མི་རེད། དེ་གི་དེ་ཡོང་དགོས་ནི་རེད། དེ་གི་དེ་མི་ཟིག་རེད། དེ་དེ་མི་ཞིག་དེ་གི་དེ་སྲིད་བཟུང་ནི་སྲིད་བཟུང་ནི་དེ་གི་ཚུལ་དང་མཐུན་པའི་སྲིད་བཟུང་ནི་ཕྱི་ལོ་ཅན་པོ་དེ་ད་དེའི་ཕྱི་ལོ་ཅན་པོ་དེ་དེ་གི་དེ་ཀ་ཤི་མིར་དང་ནི་རྡོ་འཇོག་གི་ཡུལ། དེ་ནི་འཕགས་རྒྱལ་གི་ཡུལ། ཨོ་རྒྱན་གི་ཡུལ་ལ་སོགས་པ་ཐམས་ཅད་པོ་དེ་གི་ད་དབང་བསྒྱུར་བྱས་ཡིན་ནི་དེ་གི་རྒྱ་གར་གི་ནུབ་ཕྱོགས་གི་ས་ཆ་ཡོངས་རྫོགས་ལ་མངའ་དབང་བསྒྱུར་བཞག་ཟིག་ད་ལྟ་དེ་གི་ཕྱིར་གི་དེ་སྔོན་གྱི་རྒྱ་གར་ཟིག་གནའ་བོའི་རྒྱ་གར་ཟིག་བཞག་དུས་དེ་ཕྱིར་ན་དེང་སང་གི་རྒྱ་གར་མི་དེ་མངའ་ཐང་ཆེ་ཡིན་ནི་རེད། དེ་དེང་སང་གི་དེ་གི་པ་ཀི་སི་ཐན་དང་ནི་དེ་ནི་དེ་ཨབ་གན་གི་དེ་གི་ས་ཆ་ཡོངས་རྫོགས་དེ་སྔོན་གི་གནའ་བོའི་རྒྱ་གར་དེ་གི་ཡིན་ནི་རེད། དེ་འདིའི་དེ་གི་དེའི་ཨོ་རྒྱན་གི་ཡུལ་ལ་སོགས་པ་འདི་ཐམས་ཅད་པོ་དེ་གི་དབང་བསྒྱུར་བྱས་ཡིན་ནི། དེའི་དེ་གི་ཕྱི་ལོ་དེ་གི་ཕྱི་ལོ་སྔོན་གྱི་ལོ་འདི་ར་དེ་གི་དེ་འདིའི་ཁོང་ཁིར་ཀ་ཁྲལ་འཁོད་ནི་དེ་གི་ཕྱི་ལོ་ཅན་པོ་དེ། དེ་དེ་གི་དེའི་ཀ་ལང་གི་ཡུལ་ར་དེ་གི་དམག་འཁྲུག་རྒྱབ་ནི། འོ་ད་དེ་དེའི་ཡར་ལོ་ཅན་པོ་ཟིག་ཁྲལ་འཁོད་ནི་ཡར་ལོ་ཡིན་ན་ཅོ་ད་དེ་ལོ་ཚིགས་ཤིག་ནང་ན་མང་འགྲོ་བཤད་ད། སྔ་ན་ཁྲལ་འཁོད་ནི་ཕྱི་ལོ་ཅན་པོ་དེ་ཀ་ཤི་མིར་ད་ཁ་ཆེ་ཡུལ་ལ་སོགས་པ་དེ་བླངས་ནི་རེད་ཟེར། ཡང་དེ་མི་ཡར་ལོ་ཅན་པོ་དེ་ཀ་ལང་གི་དམག་འཁྲུག་རྒྱབ་ནི་ཟིག་ ཡང་ལོ་རྒྱུས་ཁུར་གི་བབ་དང་བསྟུན་དུས་དང་པོ་དེ་གི་ཁ་ཆེ་དང་ནི་འདི་ནུབ་ཕྱོགས་ཆ་ག་བླངས་ནི་ཕྱིས་སུ་དེ་གི་དམག་འཁྲུག་རྒྱག་ས་ཅན་པོ་དེ་ཀ་ལང་ཀ་དེ་གི་དམག་འཁྲུག་རྒྱག་ཀ་ལང་ཀའི་དམག་འཁྲུག་དེ་ཆེས་མཐའ་མཇུག་གི་དེ་གི་དམག་འཁྲུག་ཡིན་ནི་རེད་ཟེར་དེ་སྐད་དེ་བཤད་དོ། དེ་དེའི་སྟེང་གི་ད་མཚོན་ཤུབས་གཉིས་དེ་གི་མ་བྱུང་བ་ཆོས་ཏག་ཏག་གི་མིའི་སེམས་ཁམས་དེ་རུ་ནི་དེ་ཆོས་ཀྱི་རྒྱལ་པོ་ཆེན་པོ་ཞིག་རྒྱལ་པོ་མྱ་ངན་མེད་ཟེར་གྱི་དེ་དེ་མི་ཟིག་དེ་གི་ཡིན་ན་དེ་གི་ཟེར་ཟེར་རེད། དེ་འདི་དེ་གི་གང་སྟངས་ད་ཕྱི་ལོ་སྔོན་གྱི་ལོ་ཡོངས་གྲགས་ཀྱི་ཟེར་བ་གྱི་ཅན་པོ་དེ་ཕྱི་ལོ་སྔོན་གྱི་ལོ་200་དང་ནི་དེ་གི་དེ་འདི་69་གི་ལོ་ད་དེ་འདི་དེ་གི་སིང་ག་ལའི་དེ་གི་ཟེར་ལུགས་ཅན་པོ་ཡིན་ན་སྤྲི་ད་མ་འཁོད་ནི་ལོ་ཅན་པོ་ཟེར་གོ་ད་དེ་གི་དེ་ཕྱི་སྐྱོབ་གི་273་གི་ལོ་ཕྲན་འཁོད་ནི་ན་དེ་གི་དེ་ཕྲན་འཁོད་ནི་དེ་གི་ལོ་དེ་གི་ད་ཕལ་ཆེར་བཞི་ཡར་མར་ཟིག་གི་སྐབས་དེ་དེ་ཀ་ལང་ཀ་ལ་དེ་གི་དམག་འཁྲུག་ཆེན་པོ་ཞིག་ཡིན་ནི་དེའི་སྐབས་ན་དེ་གི་མྱི་དེ་གི་ཁྲི་10་ལྷག་ཟིག་དེ་གི་བསད་བཅག་རེད་ཟེར་ར། མྱི་ཁྲི་དེ་གི་དེ་15་ལྷག་ཟིག་དེ་གི་གསོན་བཟུང་ཡིན་དེ་མི་དེ་གི་དབང་བསྒྱུར་ཡིན་དེར་གི་ཞིག་ཡིན་ནི་དེ་དེའི་སྐབས་ན་དེ་གི་ད་དེ་གི་ཅིག་ཁྱོ་ག་དང་བྲལ་བའི་དེ་གི་བུད་མེད་མང་བྱིས་པ་ཁྱེ་གི་དང་བྲལ་བའི་བུད་མེད་མང་བྱིས་པ་མང་དེ་མི་གི་དེ་གི་སྡུག་བསྔལ་གི་སྨྲེ་སྔགས་འདོན་དགོས་ནོ་དེའི་དེ་གི་ད་རྒྱལ་པོ་མྱ་ངན་མེད་གི་སེམས་ཁམས་འདྲ་བོ་དཀྲུག་གི་ནི་དེ་ནི་ད་ཁུར་གི་དེ་གི་དེ་སྡིག་པའི་ལས་མི་བྱེད་ཀྱི་དམག་འཁྲུག་མི་བྱེད་ཀྱི་དེ་གི་བསམ་བློ་འདྲ་བོ་འཁོར་དེ་ད་ནི་བཟུང་ཆོས་དང་ནང་དེ་གི་སེམས་འདུལ་བའི་ཐབས་བསྟེན་ནས་ནི་དེ་གི་དབང་བསྒྱུར་བྱེད་དགོས་གི་བསམ་ནས་དེ་མི་གི་དེ་གི་ཁུར་གི་ཆི་ཟིག་གི་རོ་ད་བསམ་བློ་དེ་མི་འདྲ་ག་དེ་གི་དེ་སྐྱེ་ཡོད་ནི། དེ་མི་ཟིག་རེད། དེ་གི་དེ་དེ་ནི་དེ་གི་ད་འདི་མང་བོ་ཟིག་གི་དེ་གི་ཟེར་ལུགས་གི་དབང་དུ་བྱས་ན་སངས་རྒྱས་འདས་ནས་དེ་གི་ལོ་260་ཐམ་པ་དེ་མྱ་ངན་མེད་དེ་གི་ཕྲན་འཁོད་ནས་དེ་ད་ལོ་ཕལ་ཆེར་30་ལྷག་ཟིག་ར། དེའི་སྐབས་དེ་དེ་གི་ད་ལ་ལའི་ཁྲི་ལོ་18་ཡིན་ན་ཟེར་གི། མདོར་ན་ཕྱི་ལོ་སྔོན་གྱི་ལོ་257་གི་ཐ་ཚོད་ན་བཀའ་བསྡུ་དེ་གི་གཉིས་པ་དེ་བྱས་དུས་ད་འདི་ཕྱིར་གི་བཀའ་བསྡུ་གསུམ་པ་ཡིན་དགོས་འགྲོ། ད་ནི་ད་དེ་གི་བཀའ་བསྡུ་གཉིས་པ་བྱས་དུས་བཀའ་བསྡུ་གཉིས་པ་འདིའི་དེ་གི་རྒྱལ་པོ་མྱ་ངན་མེད་དེ་ཆོས་རྒྱལ་མྱ་ངན་མེད་དང་འབྲེལ་ནི་ཆ་ག་གི་དེ་བཀའ་བསྡུ་གཉིས་པ་ཡིན་ཟེར་རེད། གང་ལྟར་བཀའ་བསྡུ་གསུམ་པ་དེ་སྐབས་དེ་མི་ཟིག་ག་དེ་གི་དེ་བྱས་བཞག་ནི་ཡིན་ཟེར་ཁྱེར་འོང་དེ་དེ་བཤད་རེད། དེ་ནི་ཕྱི་ལོ་དེ་གི་སྔོན་གྱི་ལོ་232་གི་ལོ་འདས་སོང་ནོ། ད་དེ་མི་ཟིག་རེད། རྒྱལ་པོ་མྱ་ངན་མེད་ཟེར་གྱི་དེ་ད་མདོར་བསྡུས་ཟིག་དེའི་ལོ་རྒྱུས་སྐོར་གོ་གི་དེ་ཡིན། དེ་རེད་ཡ། དེ་གི་དེའི་དེ་ཙམ་ན་རྒྱལ་པོ་མྱ་ངན་མེད་གཞོན་ནུར་གྱུར་པའི་སྐབས་སོ་ཟེར་ཁྱེར་འོང་། ད་དེའི་དེ་གི་འཕགས་པ་བདུད་སྡིག་གིས་དེ་གི་བྱོན་པའི་སྐབས་དེ་མྱ་ངན་མེད་དེ་གི་ལོ་ཆུང་ཆུང་ཡིན་འདྲེ་ཟིག་དེར་གི་བཤད་བཤད་འདྲེ། ད་ད་དེ་ག་ད་དུས་འབྱོར་ས་མེད་གི། དེ་གི་ལོ་ཚིགས་མ་ར་བརྩིས་འོང་དུས་དེ་གི་མི་ཐོག་བདུན་འདྲ་འདྲ་མི་ཡོད་ནི་མ་ར། ཆོས་རྒྱལ་མྱ་ངན་མེད་དེ་གི་དེ་བྱོན་པའི་སྐབས་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་200་ལྷག་ཟིག་དེ་གི་དེ་འགྱོ་གི་རེད། ད་དེ་འདི་དེ་གི་དཔེར་ན་ལོ་བརྒྱ་རེ་བརྒྱ་འདི་ཕྱིན་གོ། དེ་གི་འདི་གོང་གི་དེ་གི་འདི་སུ་བསྟན་པ་སྐྱོང་རྒྱུ་དེ་སོ་དེ་གི་ལོ་20་ལྷག་40་ལྷག་ད་དེ་མི་འདྲ་འདྲ་ལོ་50་ལྷག་ད་དེ་མི་འདྲ་འདྲ་ཏག་ཏག་རེད་ཡ། ད་དེར་གི་རྩིས་བཞག་དུས་དེ་ཕལ་ཆེར་དེ་གི་ལོ་དེ་གི་དྲུག་རེ་དྲུག་རེ་ད་ན་དེ་གི་ལོ་དེ་གི་ད་འདི་དྲུག་གསུམ་18་འདི་རེད། དེ་གི་བདུན་དྲུག་བཞི་ལོ་400་ད་ཅིག་ལྷག་ད་དེ་མི་ཟིག་མི་ཉན་ག་ད་དེ་འདི་དེ་གི་དེ་མི་ཟིག་ཅང་ཡོད་ཡོད་མ་རེད། གོང་ན་དེ་གི་དཔེར་ན་འདི་ཤ་ནི་ཀུ་ཅི་འདྲ་འདི་ཆ་གི་ལོ་20་ལྷག་20་ལྷག་འདྲ་འདྲ་དེ་མི་རེ་མི་བསྟན་པ་སྐྱོང་མ། ཀུན་དགའ་བོའི་ལོ་40་མི་དེ་གི་བསྟན་པ་སྐྱོང་བ་མ། དེ་ཕྱིས་གི་དེ་ཆ་གི་དེ་ནང་བཞིན་དེ་གི་ཡིན་རྒྱུ་རེད། བསྟན་པ་སྐྱོང་རྒྱུའི་ལོ་ཚིགས་དེ་ཆ་ཉུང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 ་འདྲ་འདྲ་ཡིན་དུས་དེ། དེ་འདི་འདི་གཏད་རབས་བདུན་པོ་དེ་ཆོས་རྒྱལ་མྱ་ངན་མེད་བྱོན་པའི་སྐབས་ན་སྟོན་པའི་གཏད་རབས་བདུན་པོ་དེ་མཇུག་རྫོགས་བསྡད་ཡོད་ནི། དེ་མི་ཟིག་དེ་གི་ཡིན་དགོས་ནི་རེད། ཡིན་ནའང་འདི་ན་དེ་གི་དེ་ཏཱ་ར་ནཱ་ཐའི་དེ་གི་ཆོས་འབྱུང་གི་ནང་དུ་ན་དེ་གི་འདི་ཆོས་རྒྱལ་མྱ་ངན་མེད་དེ་དེ་གི་དེ་འཕགས་པ་བདུད་སྡིག་གིས་དེ་གི་སྐུ་ཚེ་སྨད་བཏང་ནི། དེ་ནས་དེ་གི་འདིའི་ཕྱིས་གི་དེ་གི་དེ་གཏད་རབས་ཆ་ག་གཏད་རབས་ཆ་གི་སྐབས་དེ་དེ་གི་བྱོན་ནི་ད་དེ་མི་ཟིག་ཡིན་ཟེར་བ་རེད། འདི་ན་དུས་དེ་ཙམ་ན་མྱ་ངན་མེད་གཞོན་ནུར་གྱུར་པའི་སྐབས་ཟེར་གྱི་གི་རྒྱུ་མཚན་དེ་གི་རེད། ད་ཕྱིར་གི་དེ་གི་མྱ་ངན་མེད་བྱོན་པའི་སྐབས་ན་གཏད་རབས་བདུན་པོ་མཇུག་རྫོགས་བསྡད་ཡོད་ནི་དེ་མི་ཟིག་ཡིན་དགོས་ནི་རེད་ཟེར་གོ་རེད། དེ་ཡིན་གྱི་ཆ་རོགས་དེ་དུས་བཀའ་བསྡུ་བྱེད་པའི་སྐབས་ན་དེ་གཏད་རབས་ཆ་ག་དེ་གི་ཡོད་དགོས་མ་རེད། བཀའ་བསྡུ་གསུམ་པའི་སྐབས་ན། ཡིན་ནའང་འདི་ཏཱ་ར་ནཱ་ཐ་ལ་སོགས་པ་འདི་སུ་དེ་གི་འདི་དེ་གི་དེ་འདི་ཡར་འདྲེན་འོང་དུས་དེ་བཀའ་བསྡུ་བྱེད་རྒྱུ་དེ་ཡང་མིན་ན་ལག་མཐོང་ངམ་གྲགས་པ་དེ་དེ་མོ་གང་རུང་ཟིག་འདྲེན་དགོས་ཏེ། ལག་མཐོང་དང་གྲགས་པ་གཉིས་ཀ་གཅིག་རེད། དེ་སྡེ་གི་ཆོས་འབྱུང་གི་ནང་དུ་ནི་དེ་ནི་ཀློང་ཆེན་ཆོས་འབྱུང་གཉིས་ཀའི་ནང་དུ་ན་དེ་གི་གཅིག་རེད་ཟེར་དེ་གི་བཤད་ཀྱང་ནི། དེ་འདི་དེའི་སྐབས་ཟིག་ག་འདྲེན་དགོས་དུས་ད་ཕལ་ཆེར་དེ་གི་བདུད་སྡིག་གི་སྐབས་ན་ན་འདི་མོ་ཟིག་དེ་གི་ཡིན་དགོས་བསམ་བསམ་གྱི། དེ་ནི་དེ་གི་གྲགས་པ་ཡང་དེ་གི་ཉེ་བའི་མིན་གྱི་འདྲ་བོ་ཡིན། ད་འདི་ན་ཏཱ་ར་ནཱ་ཐའི་ཆོས་འབྱུང་ནང་དེར་གི་དེ་གི་བཤད་གོ། ད་ཡིན་ནའང་དེ་གི་འགོས་ལོའི་གཏད་རབས་ཤོག་འཁྱེར་དེ་གི་བསྡུས་པ་དེ་དང་ནི་སྡེ་གི་ཆོས་འབྱུང་དང་ནི་ཐུབ་མཆོག་རྩལ་གི་དེ་གི་ཆོས་འབྱུང་འདི་གསུམ་པོའི་ནང་བལྟས་ཡོང་དུས་དེ་གྲགས་པ་དང་ཉེ་བའི་ཆ་ག་དེ་གི་གང་ཟག་གཅིག་ཡིན་གྱི་ནི་འདྲ། དེ་མེད་ལོག་པ་ད་དེ་གོང་ན་ཡང་མང་བོ་བཤད་གི། ད་ད་དེ་རེད། དེ་འདི་དེ་ཆ་ག་དེ་གི་བཀའ་བསྡུ་གཉིས་པའི་སྐབས་ཡིན་རེད། དེ་དེ་གི་ཀ་ལ་ཨ་ཤོ་ཀའི་དེ་འགྲིག་ནི་རེད། ནི་མི་དེ་གི་ཆོས་རྒྱལ་མྱ་ངན་མེད་ལ་དེ་གི་འགྲིག་གི་ཡོད་ནི་མ་རེད། མ་རེད། ད་ནི་ཏཱ་ར་ནཱ་ཐའི་དེ་ཆོས་རྒྱལ་མྱ་ངན་མེད་ཡིན་ཆགས་ཡིན། ད་བོད་གི་དེ་གི་ལོ་རྒྱུས་ཡོངས་རྫོགས་གི་དེ་མི་འདྲ་འདྲ་བཤད་ཆགས་རེད། ནི་དེ་ཡིན་དུས་དེ་གི་དེའི་སྐབས་དེ་མྱ་ངན་མེད་གཞོན་ནུ་ཡིན་ནི་དགོས་གི་ཟེར་ཀྱང་། ད་དོན་གི་འདི་ཡར་ནི་དོན་གཅིག་གི་རྒྱུ་མཚན་འདི་དེ་ཡིན་ནོ་གི། དེ་གི་གཞོན་ནུར་གྱུར་པའི་སྐབས་སོ་ཟེར། དེའི་གཏམ་རྒྱུད་ནི་ཟེར། ད་འདིའི་དེ་གི་རྒྱལ་པོ་མྱ་ངན་མེད་ཀྱི་དེ་གི་གཏམ་རྒྱུད་མདོར་བསྡུས་ཟིག་བཤད་དེ། དེའི་གཏམ་རྒྱུད་ནི། ཐ་རིའི་རྒྱུད་དུ་གཏོགས་པ་ཡུལ་ཙམ་པ་ཨར་ན་ཞེས་བྱ་བ་ཟེར། ད་འདི་དེ་གི་ཡུལ་ཙམ་པ་ཨར་ན་ཟེར་གྱི་དེ་ཡུལ་ཆེན་པོ་དྲུག་ཟེར། གྲོང་ཁྱེར་ཆེན་པོ་དྲུག་གི་ནང་ན་དེ་གི་མཉན་ཡོད་གནས་བཅས་ཙམ་པ་ཀ་ཟེར་གྱི་དེའི་ཙམ་པ་གི་ཡུལ། དེའི་ཞེས་བྱ་བར་ཉི་མའི་རིགས་ཀྱི་རྒྱལ་པོ་ ནེམ་བུ་ཏ་ཞེས་བྱ་བ་བློན་པོ་500་དང་བཅས་པ་འཇོམས་པ་ཆེན་པོས་བྱང་ཕྱོགས་ཀྱི་ས་ལ་དབང་བསྒྱུར་བར་བྱེད་དོ་ཟེར། ད་གསུངས་ཏེ་ད་འདི་ཡང་དེ་གི་དཔེར་ན་འདི་མ་ག་དྷའི་དེ་གི་རྒྱལ་པོའི་མངའ་འོག་འདུག་རྒྱུ་དེ་གི་མ་སྤྲོ་བ་ནི་དེ་ནི་དེ་གི་ཁོ་ཚོ་དེ་གི་འདི་མོ་རིའི་རྒྱལ་རབས་དེ་ཚོ་ཕྱོགས་ཧ་ར་དེ་གི་བྱང་ཕྱོགས་ཀྱི་ས་ཆ་དེ་ས་བཟུང་ནས་ཁོ་ཚོ་གི་དེ་གི་རྒྱལ་རིགས་འདྲ་བོ་བསྐྱངས་ཡིན་ནི་རྒྱལ་ཁབ་ཆུང་ཆུང་ཟིག་ཡིན་རྒྱུ་ད་དེ་མི་ཟིག་ཡིན་ཟིག་འདི་དེ་ཟེར་བ། དེ་ལ་དང་པོ་བུ་དྲུག་ཡོད་དེ། དགེ་བ་ཅན་དང་ཤིང་རྟ་ཅན་དང་དུང་ཅན་དང་ནོར་ཅན་དང་པདྨ་ཅན་དང་དྲུག་པ་ནི་གསེར་ཅན་ནོ། དེའི་གཞན་ཞིག་ན་ཚོང་དཔོན་གྱི་ཆུང་མ་ཞིག་རྒྱལ་པོ་དང་འདུས་པ་ལས་ཟེར། ད་དེ་གི་དེ་རྒྱལ་པོ་རང་གི་དེ་གི་བཙུན་མོ་ཡིན་གོ་མ་རེད། ཚོང་དཔོན་གཞན་ཟིག་གི་དེ་གི་ཆུང་མ་འདི་ད་དེ་རྒྱལ་པོ་དང་འདུས་པ་ལས་དེ་གི་དེའི་བུད་མེད་དེ་སྦྲུམ་པར་གྱུར་སོང་། སྦྲུམ་པར་གྱུར་ཞིང་། ནམ་ཞིག་ན་རྒྱལ་པོ་དེའི་མ་འདུས་པའི་མྱ་ངན་བསལ་བའི་ཉིན་པར་ཟེར། རྒྱལ་པོའི་མ་འདུས་ཡིན་ནི་དེ་གི་མྱ་ངན་བསལ་བའི་ཉི་མ་དེ། ཚོང་དཔོན་གྱི་ཆུང་མ་ལས་ཁྱེའུ་བཙས་པས། འདི་ནི་མྱ་ངན་བསལ་བའི་ཉིན་པར་བཙས་པའི་ཕྱིར་འདིའི་མིང་མྱ་ངན་མེད་པར་ཐོགས་ཤིག་ཅེས་དེ་གི་རྒྱལ་པོ་མྱ་ངན་མེད་ཀྱི་མྱིང་དུ་དེ་ལྟར་བཏགས་བཞག་རེད། དེ་གས་བཤད་ནི། དེ་གི་མྱ་ངན་མེད་ཀྱི་ལོ་རྒྱུས་ཆ་ཡི་ནང་ན་དེ་གི་མྱ་ངན་མེད་དེ་མའི་མངལ་ན་གནས་པའི་དུས་ཚོད་ན་མ་ལ་དེ་གི་མྱ་ངན་དང་ཟུག་རྔུ་གང་ཡང་མ་ཡོད་ད། དེའི་རྒྱུ་མཚན་གྱི་སྟོབས་ཀྱིས་དེ་གི་འདིའི་མིང་ང་དེ་གི་དེ་མྱ་ངན་མེད་དེ་གི་བཏགས་དགོས་རེད་ཟེར་ཀྱང་། དེར་གི་བཏགས་ནི་ཟིག་དེ་གི་ཡིན་ཟེར། གང་ལྟར་དེ་གི་བཏགས་ལུགས་གཉིས་འདྲ་འདྲ་ཟིག་དེ་གི་ཡོད་ཙང་། དེ་རེད། དེ་གི་མྱ་ངན་བསལ་བའི་ཉིན་པར་བཙས་པའི་ཕྱིར་འདིའི་མིང་མྱ་ངན་མེད་པར་ཐོགས་ཤིག་ཅེས་དེ་ལྟར་བཏགས། ཆེར་སྐྱེས་པའི་ཚེ་སྒྱུ་རྩལ་60་དང་བརྟག་པ་100་དང་། ད་མདོ་ཆེ་གི་ནང་ན་ཅིག་བརྟག་པ་100་ཟེར་གྱི་གཏམ་རྒྱུད་ནང་ན་དེ་ཡོད་གི་ན། བརྟག་པ་100་ཟེར་ཅིག་ཤིང་བརྟག་པ། རྟ་དང་གླང་པོ་ཆེ་བརྟག་པ། སྐྱེས་པ་དང་བུད་མེད་བརྟག་པ་ལ་སོགས། ས་གཞི་བརྟག་པ་ལ་སོགས་པ། ད་དེ་མོ་གི་བརྟག་པ་ཟེར་གྱི་དེ་མོ་གཞུང་མང་ཡོད་དེ། སྔོན་གྱི་དེ་བརྟག་པ་100་དང་། ཡི་གེ་དང་ལག་རྩིས་ལ་སོགས་པ་ཟེར། ལག་རྩིས་ཟེར་གྱི་དེ་ཡང་མདོ་རྒྱ་ཆེར་རོལ་པའི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྩིས་ཀྱི་དེ་གཞུང་ལུགས་མང་ཟིག་ལྷབ་རུབ། དེ་ནས་དེ་གི་གྲངས་ཀྱི་རྣམ་གྲངས་མང་ལྷབ་རུབ་དེ་བཤད་དོ་ག་ད་དེ་སོ་རེད། དེ་གི་ལག་རྩིས་ལ་སོགས་པ་ཤིན་ཏུ་བྱང་བར་གྱུར་པའི་སྐབས་ཤིག་ན། སྐྱེ་བོའི་དབུས་སུ་བྲམ་ཟེ་ལྟས་མཁན་ཞིག་ལ་བློན་པོ་རྣམས་ཀྱིས་རྒྱལ་པོའི་བུ་སུ་ཞིག་རྒྱལ་སྲིད་བྱེད་པར་འགྱུར་ཞེས་དྲིས་པས་ཟེར། ད་དེ་རེད། དེ་གི་ད་འདི་དེ་གི་དེ་ཕྱིར་གི་རྒྱལ་པོ་རང་གི་བསམ་ན་ཟེར། ཐིག་ལེ་སྙིང་པོ་རང་གི་བསམ་ནས་ན་རང་གི་བུ་ཆེ་བ་དེ་གི་དེ་དེ་སྲིད་གསུམ་འཇམ་པོ་འདི་དེ་གི་སྲིད་ལྟ་སྐྱོ་ད་ཁུར་གི་སེམས་གི་ནང་ན་དེ་ཡོད་རེད། དེ་ནས་དེ་གི་མྱ་ངན་མེད་དེ་ཅིག་ལྟ་བ་ཙམ་ཡང་དེ་གི་མི་བྱེད་པ་དེ་མོ་ཟིག་དེ་གི་ཡིན་དགོས་རེད། ཡིན་གི་ཡོད་དེ་ཉིན་གཅིག་དེ་གི་རྒྱལ་པོའི་བུ་ཆེ་ག་དེ་གི་ཁུར་གི་དེ་གི་དེ་གསེར་གྱི་དགའ་ཚལ་ཟེར་གྱི་དེ་གི་སྐྱེད་མོས་ཚལ་ར་དེ་གི་དྲངས་ཡི་ཁྱེར་འོང་ནི། དེ་ནས་དེ་གི་འདི་དྲང་སྲོང་ལྟས་མཁན་ཟིག་ག་དེ་གི་ད་འདི་བང་ག་ལ་བའི་ས་ཆ་ནས་ཡོང་ནི་དེ་གི་ད་འདི་བྷ་དྲ་ཅིབ་ཟེར་གྱི་དྲང་སྲོང་དེ་མོ་ཟིག་ག་དེ་གི་ཁྱོད་དེ་གི་ཁོའི་བུ་འདི་ཚོ་གི་ནང་གི་གང་ཅན་པོ་དེ་གི་རྒྱལ་པོ་བྱས་ན་དེ་འདི་རྒྱལ་པོ་དེ་བྱེད་ཀྱི་དེ་གི་བསོད་ནམས་དང་ལྟས་དེ་ཡོད་གི་ཟེར་བརྟག་ག་བཞག་དུས་དེ་འདི་ཞེས་དྲིས་པས། ད་ནི་དེ་གི་ཟས་ཀྱི་མཆོག་ཟ་ད་དེ་དེ་བཤད་ཅག་རེད། དེ་འདི་དེ་གི་མྱ་ངན་མེད་དེ་གི་དེའི་སྐབས་ན་ཅང་བརྡ་མ་བརྒྱབ་ཟིག་སོང་བ་མ་སོང་ཟིག་མྱ་ངན་མེད་གི་མ་རྒན་གི་དེ་གི་ད་ཁྱོད་ཆི་བ་མི་འགྱོ་ནི་རེད། དེ་རང་ཡབ་གི་དེ་གི་དེ་རང་གི་སྤྲེའུ་ཆེ་ག་དེ་གི་དེ་རྒྱལ་སྲིད་བྱེད་པ་ལ་དབང་མི་དབང་དེ་དྲང་སྲོང་ལྟས་མཁན་ཟིག་ག་དེ་གི་ལྟ་ག་འཇོག་པ་དྲིས་ན་ཁྱོད་སོང་ཟིག་དུས་ཁོ་དེ་གི་རྒྱལ་པོའི་ལྟ་བ་ཙམ་ཡང་དེ་གི་བྱེད་དུ་མ་རེད། ད་ཁོ་སོང་ན་ཡང་དང་ཅང་རྒྱལ་པོ་བྱེད་དུ་མ་རེད། ཁོ་མི་འགྱོ་ཟིག་ཡོད། ད་ཡིན་ན་མིན་ན་སོང་ཟིག་དེ་གི་མ་རྒན་གི་དེ་གི་བཀའ་འདྲ་བོ་བཏང་དུས་དེ། དེ་ཁོ་རང་ཉིད་ཡང་དེ་གི་ད་དེའི་སྐྱེད་ཚལ་ར་འགྲོ་ཆེ་གོ་དུས་དེ་མྱ་ངན་མེད་ད་དེ་སྔོན་ཆད་ཁུར་ག་གྲོགས་པོ་ཟིག་བློ་ཐུབ་བཟོ་ཟིག་དེའི་གླང་པོ་ཆེ་ཧ་ལས་པའི་ཡག་པོ་ཟིག་དེ་ཕུར་བཞག་ཟིག་དེ་ཁྱོད་གང་འགྱོ་དུས་དོ་ཁོ་དེ་ད་ཁུར་གི་ལོ་རྒྱུས་འདྲ་བོ་བཤད་དོ། ཁོ་དེ་དེ་གི་སྐྱེད་ཚལ་དེ་དེ་གི་ད་འགྱོ་ནས་དྲང་སྲོང་གི་ལྟས་བརྟག་གོ་དུས་དེ་ནས་དེ་གི་གླང་པོ་དེ་ཕུར་ནོ་གླང་པོ་དེ་ཞོན་ནས་བུད་སོང་། ཞོན་ནས་སོང་ནི་རེད། དེ་ནས་དེ་གི་རྒྱལ་པོ་དེ་གི་དེ་རྒྱལ་རིགས་གཞན་པ་ཆ་གིས་དེ་གི་ཅང་དེ་གི་གསེར་གི་ཤིང་རྟ་དངུལ་གི་ཤིང་རྟ་ལ་སོགས་པ་དེ་མོ་གི་དེ་གི་ཤིང་རྟ་ཕུན་སུམ་ཚོགས་པ་གི་ནང་གི་དེ་གི་དྲངས་ཡི་ཡོང་དུས་དེར་གི་དེ་གི་ཡོང་བ་གི། དེ་ནས་ས་ཐོག་གི་བསྡད་ན་ནི་གསེར་གི་ཁྲི་དངུལ་གི་ཁྲི་དེ་མོ་ཞིག་གི་སྟེང་ནས་དེ་གི་བསྡད། ཟས་ཡིན་ན་དེ་གི་གསེར་གི་སྣོད་གི་ནང་ང་དེ་གི་ད་ཅིག་ཀ་ར་དང་བུ་རམ་ལ་སོགས་པ་ཟས་ཀྱི་མཆོག་ཏུ་གྱུར་པ་དེ་མོ་རྒྱ་གར་གི་ཡུལ་ཁམས་ན་མེད་ཀྱི་ཟས་དེ་མོ་མང་དེ་གི་ཟ་བོ་ནི། དེ་གོས་ཡང་ནི་དེ་གི་ད་ལྷའི་གོས་དེ་གི་དེ་པཉྩ་ལི་ཀ་དང་ཀ་ཤི་ཀ་ལ་སོགས་པའི་དེ་གི་ན་བཟའ་ཡི་ཧམ་ན་སྤྲེའུ་གཞན་པ་ཞིག་དེར་གི་བྱས་ཡོད་ཚིག་དེ་ནི་དེ་གི་འདི་མྱ་ངན་མེད་ད་ཅང་དེ་མོ་ཅང་མ་བོ་བྲེ་དེ་གི་གླང་པོ་དེ་ཞོན་ནས་སྐྱེད་ཚལ་ར་དེ་གི་ཐོན་ཡོང་དུས་དེ་དེ་གི་ད་ཅང་འདུག་ས་ཅང་ཡོད་མ། འདུག་ས་དེ་གི་ས་ཐོག་ག་དེ་གི་ཁུར་གི་དེ་གི་ད་འདི་སྟོད་གོས་དེ་དེ་གི་ཧུ་དེ་ནི་དེའི་སྟེང་ང་དེ་གི་བསྡད་དེ་ནི་དེ་མོ་བྱས། ཟས་དེ་གི་མ་རྒན་གི་བཞིན་ནས་དེ་གི་ས་གི་དེ་གི་སྣོད་ཆུང་ཆུང་བཟོ་ཚིག་དེའི་ནང་ང་དེ་གི་ད་ཞོ། འདིའི་དེ་གི་ཞོ་ཟིག་བླུགས་ཁྱེར་འོང་དེ་དེ་གི་དེ་འཐུང་། དེ་ནས་དེ་གི་འདིའི་རྫ་མ་རྫ་གི་ཆུང་ཆུང་ཟིག་གི་ནང་ང་དེ་གི་ཆུ་གཙང་མ་ཟིག་བླུགས་དེ་འཐུང་རྒྱུ་མ་གཏོགས། ད་དེ་ནས་གཞན་པ་ཅང་དེ་མོ་ཟ་མ་རྒྱལ་པོའི་དེ་གི་སྤྲེའུ་གཞན་པ་ཅིག་གིས་དེ་གི་ཟ་རྒྱུ་ནི་འདྲ་དེ་མོ་ཅང་ཡོད་ནི་མ་རེད་ཟེར། མེད་དུས་དེ་དེའི་དྲང་སྲོང་དེས་དེ་གི་དེ་ལྟས་བརྟག་དུས་དེ་ད་འདི་དེ་གི་རྒྱལ་རིགས་གཞན་པ་ཆེ་བོ་དེ་གི་འདི་བྱེད་ཀྱི་དེ་གི་བསོད་ནམས་འདྲ་བོ་མེད་ནོ་དེ་ཁུར་གི་གོ་གོ་ཟིག་ད་དེ་དེ་གི་འདི་བྱས་ནས་ན་དེ་གི་འདི་རྒྱལ་པོའི་ཁྲིར་མི་འཁོད་གི། ད་ནི་ད་ཐད་ཀར་རྒྱལ་པོ་སྨྲས་བཞག་ན་རྒྱལ་པོ་གི་རང་གི་དེ་གི་བུ་ཆེ་བ་སྲིད་གསུམ་ཅན་པོ་དེ་དེ་གི་སྲིད་དང་འགོད་ཀྱི་དེ་གི་ད་བསམ་བློ་ཡོད་གོ་དྲིས་ནི། ད་འདི་བདག་གི་དེ་གི་ཟེར་གོ་བུ་བསམ་ནི་ད་འདིར་གི་བརྗེད། ཟས་ཀྱི་མཆོག་ཟ་བ་ཟིག་ན་དེ་གི་རྒྱལ་པོའི་རྒྱལ་སྲིད་ད་དེ་གི་མངའ་དབང་བསྒྱུར་ནི་རེད་ཟེར། ད་ཟས་ཀྱི་མཆོག་ཟེར་རྒྱུ་དེ་ཞོ་ཟེར་རྒྱུ་དེ་རྒྱ་གར་གི་ཧ་ལས་པའི་དེ་གི་ཟས་ཕུན་སུམ་ཚོགས་པ་དེ་མོ་ཟིག་ག་དེ་གི་དེ་འཇོག་ནི་ཡིན། དེ་ཡིན་པའི་རྒྱུ་མཚན་གི་ཆི་གི་འདི་ན་སྒྲའི་བསྟན་བཅོས་སྒྲ་གི་གཞུང་ལུགས་གི་ནང་ན་ཐོག་དང་པོ་དེ་གི་དེ་ད་དྷེ་ན་ཡ་ཞེས་པ་ཞོ་ལོངས་ཤིག་ཅེས་པའི་ཚིག་དེ་དེ་གི་སྒྲ་སྒྲུབ་བོ་ཀ། ད་དེ་ཕུན་སུམ་ཚོགས་པ་ཞོ་དང་འོ་མ་ལ་སོགས་པ་སངས་རྒྱས་ཀྱི་བཀྲ་ཤིས་པའི་རྫས་བརྒྱད། ད་སངས་རྒྱས་དེ་ཕྱིར་གི་དེ་རྫས་བརྒྱད་གི་ནང་གི་ཆེས་ཐོག་མ་ངོ་མ་བོ་ཞོ་ཡིན་འདྲ། སངས་རྒྱས་བཅོམ་ལྡན་འདས་གི་དཀའ་བ་ལོ་6་ག་བྱ་དེ་ནི་དེ་གི་ད་འདི་དེ་གི་ཁོང་གི་དེའི་དཀའ་ཐུབ་དེ་དོར་ནི་དེ་གི་ཡོང་བའི་སྐབས་ན་བྲམ་ཟེ་གི་བུ་མོ་ལེགས་བྱིན་མས་དེ་གི་བ་སྟོང་གི་འོ་མའི་སྙིང་པོ་སྤྲུལ་པ་ལས་བྱུང་བའི་ཞོ་དེ་གི་ཞོ་མཆོག་ཕུལ་བཞག། སངས་རྒྱས་བཅོམ་ལྡན་འདས་གི་དེ་གི་དེ་ད་བཀྲ་ཤིས་པའི་རྫས་བྱིན་གྱིས་བརླབས་པའི་རྫས་བརྒྱད་གི་ནང་གི་དང་པོ་དེ་གི་ཞོ་མཆོག་ཞོ་དེ་མཆོག་གི་ད་དེ་གི། དེ་འདི་དེ་གི་འདི་ཞོ་དེ་གི་འཐུང་ད་དོ་དེ་ནི་རང་གི་ས་གི་དེ་གི་སྣོད་གི་ནང་ན་དེ་གི་ཟས་ཀྱི་མཆོག་ཟ་བ་དེ་ཟེར་ནི་གོ་གི། དེ་གི་གོས་ཀྱི་མཆོག་གྱོན་པ། གོས་ཀྱི་མཆོག་གྱོན་པ་རང་ང་དེ་གི་ད་ཚོང་གཞན་པ་གི་ཁ་མ་བསྒྱུར་བའི་རང་བྱུང་གི་གོས་དེ་མོ་དེ་གི་གོན་ནོ་དེ་གོས་ཀྱི་མཆོག་གྱོན། སྟན་གྱི་མཆོག་ལ་འདུག་པ་དེ་དེ་ས་གི་སྟེང་ན་བསྡད་དེ་འཛིན་མ་ས་གཞིའི་སྟེང་ང་དེ་གི་བསྡད་ཅེས་ནི་ད་ས་ཆེན་པོ་དེ་དེའི་སྐབས་ན་དེ་སོང་ཡོད་དེ་ངེས་ངེས་མེད་གི། ད་ས་གི་སྟེང་གཞན་པ་སོགས་སྟན་གཞན་པ་གི་སྟེང་ན་བསྡད་ད་གི་ད་ནི་གང་སྟེང་གོ་རང་གི་རྐང་པ་གཉིས་ཀྱིས་ས་གཞི་ཆེན་པོ་འདིའི་སྟེང་ཡར་འགྲེང་དགོས་ནི་རེད་བསམ་ནས་དེ་གི་ས་ཐོག་ནས་དེ་གི་དང་པོ་མར་བསྡད་ཅིག། མ་འོངས་པ་ན་ཁོ་རྒྱལ་པོ་ལོག་དུས་ས་ཆེན་པོ་འདིའི་སྟེང་ནས་རང་གི་རྐང་པ་ལ་བརྟེན་ནས་ཡར་འགྲེང་ཡིན་ནི་རྒྱལ་པོའི་གོ་ས་དེ་ལེན་དགོས་ནི་རེད་བསམ་གྱི། ད་དེ་མོ་གི་དེ་གི་བསམ་བློ་འདྲ་བོ་བཏང་ཡིན་ནི་ས་ཐོག་གི་དེ་གི་བསྡད་ཅག་ནི་རེད་ཟེར། དེའི་ཕྱིར་ན་དེ་གི་འདི་སྟན་གྱི་མཆོག་དེ་གི་དེ་ས་གཞི་ལ་འདུག་པ་རེད། ད་རང་གི་སྟོད་གོས་ཕུད་ནས་བསྡད་ཡོད་དུས་དེ་ལ་སྟོད་གོས་ཟེར་གི་མེད། འདིའི་སྐབས་ན་སྟན་གྱི་མཆོག་ཟེར་རྒྱུ་དེ་དེ་གི་དེ་འདི་དེ་གི་ཟེར་གོ་གི། འདི་དེ་གི་ས་གཞི་ལ་དེ་གི་དེ་ཟེར་གོ་ནི། མཆོག་ལ་འདུག་པ་དེའི་སོགས་ཀྱི་རྒྱུ་མཚན་དེ་གི་དེ་གི་ད་འདི་རྒྱལ་པོ་མྱ་ངན་མེད་དུ་དེ་གི་རྒྱལ་པོ་ལོག་འགྱོ་ནི་རེད་ཟེར་གི་རེད། ད་ནི་བློན་པོ་གཞན་པ་ཞིག་དེ་མོ་ཞིག་ཁུར་ཆོ་གི་དེ་གི་བློན་པོ་ཟེར་བ་གི་རྒྱལ་པོ་གཞན་པ་ཞིག་གིས་ཨོ་ད་ཟས་ཀྱི་མཆོག་ཟ་ཟེར་བ་གི་དེ་ཁོང་ཆ་ག་ཡིན་རྒྱུ་རེད་ཡ། གསེར་གི་སྣོད་གི་ནང་ན་དེ་གི་ད་ཀ་ར་བུ་རམ་སྦྲང་རྩི་ལ་སོགས་པ་འདི་མོ་གི་དེ་གི་ཟས་མཆོག་ཏུ་གྱུར་པ་ཟ་བོ་འགྲོ། ད་ཁོ་ཚོ་དེ་གི་རྒྱལ་པོ་ལོག་རྒྱུ་ཚ་བོ་ཁུར་ཆོ་དེ་མོ་བསམ། དེ་ནས་གོས་ཀྱི་མཆོག་ཏུ་གྱུར་པ་གོན་ནོ་ནི་རེད་དེ། ཁོང་ཆ་གི་ལྷའི་གོས་དེ་གི་པཉྩ་ལི་ཀ་དང་ཀ་ཤི་ཀ་ལ་སོགས་པ་མནབས་བོ་དེ་ནི་ཁོ་ཚོ་དེ་གི་ཁྲེལ་དགོད་ཀྱི་ཚ་བོ་བསམ། དེ་ནས་སྟན་གྱི་མཆོག་ཟེར་དོ། ད་ཁོ་ཚོ་དེ་གི་ད་གསེར་གི་དང་དངུལ་གི་དེ་གི་ཁྲིའི་སྟེང་ན་ཡོད་དེ། འོ་ད་དེ་མོ་དེ་གི་དེ། དེ་ནས་བཞོན་པའི་མཆོག་ད་འདི་ཡང་ནི་མོ་བཟང་བཤད་མ་གི་བཞོན་པའི་མཆོག་དེ་དེ་གི་གླང་ཆེན་ན་བཞོན་ནས་ཡོང་ནི་རེད། དེའི་སྐབས་ན་མྱ་ངན་མེད་གི་དེ་བསམ་རེད། སྔོན་གི་ལོ་རྒྱུས་གི་སྟེང་གི་དཔའ་བོ་དང་རྒྱལ་པོ་དང་དྲང་སྲོང་ཐམས་ཅད་པོ་གླང་པོ་ལ་བཞོན་ནས་དེ་གི་ཡོང་ནི་རེད། དེ་ཁུར་གི་བསམ་མོ་ནི་དེ་འདི་དེ་གོ་ནི་རེད། ད་ནི་དེ་གི་དེའི་གཞན་པ་ཞིག་བསམ་ན། འོ་བཞོན་པའི་མཆོག་ཟེར་རྒྱུ་ད་ཁོང་ཆ་ག་དེ་གི་གསེར་གི་ཤིང་རྟ་དངུལ་གྱི་ཤིང་རྟ་ལ་སོགས་པའི་ནང་གི་ཡོང་དེ་ནི་འདི་ལ་བཞོན་པ་མཆོག་ཏུ་གྱུར་པ་ཡིན་རྒྱུ་རེད། ད་ཁོ་ཚོ་དེ་གི་རྒྱལ་པོ་ཡིན་ཚ་བོ་བསམ་མི་ཁོ་ཚོ་དེ་གི་ད་དགའ་ནི་རེད་ཟེར་དེ། ཡིན་ནའང་མྱ་ངན་མེད་གི་དེའི་ཡང་ལྡོག་ཕྱོགས་གི་གོ་བ་བླངས་ནོ། ཁོ་ད་མ་འོངས་པ་ན་རྒྱལ་པོ་ལོག་གོ་བསམ་རྒྱུ་ཁིར་ག་ཡིད་ཆེས་ཐོབ་ཚ་གི་དེ་གི་ཟས་ཀྱི་མཆོག་དེ་གི་དེ་བཀྲ་ཤིས་པའི་རྫས་ཞོ་དེ་གི་འཐུང་གོ་ནི། འོ་ད་དེ་རེད། དེ་གི་གོས་ཀྱི་མཆོག་རིའི་བློན་པོ་ཟེར་གྱི་འདི་རིའི་བློན་པོ་ཟེར་གྱི་དེ་ད་མཚོན་ལ་སོགས་པ་འདི་མོ་གི་དེ་གི་ཁ་བསྒྱུར་བ་དང་ནི་དེ་ནི་དེ་གི་སྲབ་མོ་དེ་གི་ཀ་ཤི་ཀ་ལྟ་བུ་མ་ཡིན་པའི་དེ་གི་རས་རང་བྱུང་གི་དེ་གི་ད་ཧ་ར་རྩྭ་དང་འདི་མོ་གི་ལས་བཞག་ནི་རས་མནབས་བོ་དེ་དེ་གི་གོས་ཀྱི་མཆོག་བློན་པོ། སྟན་གྱི་མཆོག་ས་གཞིའོ་ཟེར་བ་ད་དེ་ཚོ་ག་དེ་གི་བཞོན་པའི་མཆོག་གླང་པོ་ཟེར་གྱི་ད་རུང་དེ་ཡར་སྣོན་དགོས། ཞེས་བསྟན་པས་རྒྱལ་པོའི་བུ་གཞན་རྣམས་ནི་ཕུན་སུམ་ཚོགས་པའི་དཔལ་འབྱོར་ཅན་ཡིན་ལ། མྱ་ངན་མེད་ནི་ཟས་གོས་ཕལ་བ་དེ་རྣམས་ལ་ལོངས་སྤྱོད་པས་རྒྱལ་པོར་འགྱུར་བར་ཤེས་སོ། ད་ཁིར་གི་ཡང་ཁོ་རྒྱལ་པོར་འགྱུར་རྒྱུ་རེད་བསམ་རྒྱུ་ཤེས་ནི་རེད་ཟེར་ཤེས་སོ། བར་སྐབས་དེར་བར་ཡུལ་དང་ཁ་ཤ་ཡི་ཡུལ་སོགས་ཀྱི་རི་བོར་བ་མང་པོ་ངོ་ལོག་པ་ཟེར། ད་འདི་ན་བར་བོར་ཟེར་ཡོད་གི། ད་བར་ཡུལ་དེ་དེ་ཕྱིར་གི་དེ་སྔོན་གི་ཡང་དེ་གི་ཅང་བར་ཡུལ་ཟེར་གྱི་ཅི་ལོག་སེ་ཅང་ཡོད་མ། ད་འདི་ཚོ་དེ་གི་སེར་སྐྱའི་གྲོང་འདྲ་འདི་ཆ་མ་ག་དྷའི་དེ་གི་རྒྱལ་ཕྲན་རེད། དེའི་སྐབས་ན་དེ་གི་སར་མངའ་འོག་ཆུད་དུ་དོ་ནི། དེ་ནས་ཁ་ཤས་ཡུལ་དེ་ན་ཨ་ཙི་ཙམ་མི་གོ་གི། ད་ནི་ད་དང་པོ་དེ་གི་འདི་འཕགས་རྒྱལ་གི་ཡུལ་དུ་དེ་གི་བསྡད་དེ། འཕགས་རྒྱལ་གི་ཡུལ་དུ་ཉེ་བའི་རྒྱལ་པོ་འགྲོ་བྱས་བསྡད། ཕྱིས་སུ་དེ་གི་རྡོ་འཇོག་གི་ཡུལ་གི་དེ་གི་ད་འདི་སྟག་སྐྱ་ལ་ཟེར་ར། རྡོ་འཇོག་གི་ཡུལ་དེ་ན་དྲི་ཟའི་ཡུལ་དེ་གི་ངོ་ལོག་འདྲ་བོ་བརྒྱབ་ནི། ཕྱི་ན་དྲི་ཟའི་ཡུལ་ར་དེ་གི་འདི་ད་ལྟ་རྒྱལ་པོ་ཐིག་ལེ་སྙིང་པོའི་སྤྲུལ་དེ་གི་ཆེ་བ་སྲིད་གསུམ་ཅན་པོ་མངགས་འོག་གི། ད་ནི་དེའི་དམག་དཔོན་ཆེ་ག་རུས་སྦལ་གི་ལོག་དེ་དབང་བསྒྱུར་འགྲོ་བྱེད་མ་ཐུབ་པ་ངོ་ལོག་ཆེན་པོ་བྱུང་བ་དེ་སླར་ཡང་དེ་གི་དེ་འདི་མྱ་ངན་མེད་མངགས་ནི། མྱ་ངན་མེད་དེ་གི་ད་འདི་རྡོ་འཇོག་གི་ཡུལ་ར་ཐོན་པ་ཙམ་གྱིས་མོ་ལ་ནི་དེའི་ཡུལ་ཁམས་གི་མི་ཅིག་འཐབ་མ་དགོས་པར་ནི། ད་རྒྱལ་པོ་ངན་འགྲོ་ཤེས་འོག་གི་དེ་ཁྱོད་འདིར་ན་འགྱོ་དགོས་ཟེར་དམག་མང་ཟིག་དེ་གི་རྟ་ཚིག་ད་ནི་དམག་གམ་མཚོན་ཆ་གཅིག་ག་མ་སྤྲད་ད་འདི་མྱ་ངན་མེད་མངགས་བཞག་ནི། ཡིན་ནའང་མྱ་ངན་མེད་དེ་གི་རྡོ་འཇོག་གི་ཡུལ་དུ་འབྱོར་བ་ཙམ་གྱིས་མོ་ལ་དེའི་ངོ་ལོག་པ་ཐམས་ཅད་པོ་དེ་གི་ད་ཐག་རིང་བོའི་བར་ནས་ནི་དེ་གི་བསུ་བ་རྒྱ་ཆེན་པོ་བྱས། སྟན་དང་དེ་གི་བྱས་ནི་དེ་གི་ཆུ་མྱ་ངན་མེད་དེའི་སྐབས་ན་རྒྱལ་པོ་ཞིག་ཡིན་ནི་མ་རེད་ད་ནི། ཡིན་ནའང་བསུས་ཡིན་ནི་དེ་གི་ངོ་ལོག་དེ་དེ་གི་ད་ར་རང་དགར་གི་དེ་གི་ཞི་སོང་ནི་དེ་མོ་ཟིག་ཡིན་རེད། ད་དེ་དེ་གི་ཆོས་རྒྱལ་མྱ་ངན་མེད་གི་བསོད་ནམས་ཡིན་དགོས་གི་དེ་གི། རི་བོར་བ་མང་བོ་ངོ་ལོག་གོ་ཟེར། དེ་རྣམས་འདིར་མྱ་ངན་མེད་དམག་དང་བཅས་པ་བཏང་ནས། དམག་བཏང་ནི་རེད། ད་གོ་མཚོན་མ་བྱིན་ནི་རེད་ཟེར་དེ་བཤད་དོ། དམག་དང་བཅས་པ་བཏང་བའི་སྐལ་བ་མེད་པར་ཟེར་དུས་དེ་རེད། ད་གདོན་འཇོག་པོ་ཡུལ་གི་དེ་ད་དམག་འཁྲུག་ཀྱང་རྒྱག་མ་དགོས། དེ་ཐམས་ཅད་པོ་དེ་ཞི་བའི་སྒོ་ནས་གུས་འདུད་བྱས་ནས་དབང་དུ་བྱས་བཞག་རེད། དེ་སྐལ་བ་མེད་པར་ཟེར་ན་དེ་རི་བོ་རྣམས་ཕབ་སྟེ་ཤ་ཕབ་ཟེར། རྒྱལ་པོའི་རྔ་མང་ས་ར་བཅད་ཅིང་། ལྟེ་གི་བཟུང་ཟེར། ད་དེའི་དེ་གི་ལྟེ་བོ་འདྲ་བོ་ཆེ་ག་བཟུང་བཞག་ཚར་གི། དེ་གི་ལོ་ཐང་བཅད་དེ་ཟེར། རྒྱལ་པོ་ལ་ལོ་རེ་རེ་བཞིན་དུ་ཁྲལ་ཨ་ལག་བྱིན་རྒྱུ་དེའི་ལོ་ཐང་བཅད་དེ་རྒྱལ་པོ་ལ་ཕུལ་བས། རྒྱལ་པོ་ན་རེ་ཁྱོད་ཀྱི་བློ་དང་སྟོབས་དང་དཔའ་བ་གང་ཡིན་པ་ལ་ཁོ་བོ་འབུལ་ཡིས་ཅི་འདོད་པ་བྱིན་ནོ་ཟེར། དེས་བདག་ཕྱོགས་འདིར་སྤུན་རྣམས་ཀྱིས། ད་ཁོ་སྤུན་རྣམས་ཀྱིས་དེ་གི་འཚེ་བ་བྱེད་གི་ནི་དེ་གི་འདི་ནས་མི་འདུག་གྲོང་ཁྱེར་པ་ཏ་ལི་པུ་ཏྲའི་གནས་སུ་སྩོལ་བ་དང་ཟེར། ད་དེ་བཤད་དོ་གི་ད་ནི། པ་ཏ་ལི་པུ་ཏྲ་ན་ཕྱིར་ན་ཡོད་ནི་རེད། ད་འདི་དག་གི་སྔོན་དག་གི་ད་དུ་སྔོན་གི་སྐོར་རེད། འདི་གི་ཆི་གི་འདི་རྒྱལ་པོ་མ་སྐྱེས་དགྲ་ཕ་བུ་གཉིས་ཀྱི་རིང་འུ་ན་རྒྱལ་པོའི་ཁབ་ངོ་མ་ན་དག་གི་དེ་ད་དེ་ཡང་དག་རྒྱལ་ས་སྐོར་གཉིས་འདྲ་ཧྥེར་ཧྥ་ཏྲི་ད་ཡིན་ནའང་པ་ཏ་ལི་པུ་ཏྲ་ལ་སྐྱོད་ནི་མ་རེད། དེ་ནས་འདི་དག་གི་མ་སྐྱེས་དགྲ་གི་རིང་དག་གི་པ་ཏ་ལི་པུ་ཏྲ་ཟེར་ན་ད་མདོར་ན་གྲོང་ཁྱེར་སྐྱ་ནར་བའི་དག་གི་ཡོང་ནི། དེ་ནས་དག་གི་དམག་ཁང་འདྲ་འདྲ་དེ་མོ་བཙུགས་ནི་རེད། དག་གི་རེད་དང་དེ་ཡང་དག་གི་དེ་ས་འཛིན་རྒྱུ་ན་ར་དེ་མོ་ཆེན་པོ་ཅང་དག་གི་ཐུབ་ནི་མ་རེད། དེའི་ཕྱིས་སུ་དེ་གི་མ་སྐྱེས་དགྲའི་བུ་དེ་གི་འདི་ལག་བཟང་ར། དེའི་སྐབས་དེ་དེ་གི་ད་འདི་དེ་དེ་གི་གྲོང་ཁྱེར་པ་ཏ་ལི་དེ་གི་སྐྱ་ནར་བའི་དེ་གི་རྒྱལ་ས་འདྲ་བོ་པ་ར་ནི་འདི་ཧ་ལས་པའི་མངའ་ཐང་རྒྱ་ཆེན་པོ་དེ་དེ་མོ་བྱུང་ནི་ཟིག་ཡིན་འདུག་དེ་གི་དེའི་ཕྱིས་སུ་དེ་གི་འདི་ཟླ་བ་རིས་པའི་ཡང་འདི་དེ་གི་གྲུབ་ཀྱང་ཟླ་བ་རིས་པ་ཆུང་ཆུང་ཡིན་པའི་ད་ཚོད་ན་སྐྱ་ནར་བའི་གྲོང་གསེབ་གི་དེ་གི་ད་ཁིར་གི་རྒྱལ་པོ་མིན་རྒྱུ་ཅན་པོ་ཡི་དེ་མོ་དེ་གི་རྫུས་མའི་ཚུལ་དུ་ཡུན་རིང་བོ་བསྡད་ནི་རེད། དེ་ཕྱིས་སུ་ཁིར་གི་རྒྱལ་ས་ལོན་པའི་སྐབས་ལ་པ་ཏ་ལི་པུ་ཏྲ་གི་དེ་གི་ནི་གི་ནི་དེ་གི་ད་སྲིད་བཟུང་ཡི་བསྡད་ནི་དེ་གི་རྒྱལ་པོ་ཟླ་བ་རིས་པ་དེ་མོ་ཟིག་ཡིན་ནོ། དེ་འདྲའི་འདི་གཞན་པ་ཅན་འདི་ན་ཡོད་དེ། ད་ནི་ད་ཁོ་དུ་གཙོར་བསྡུས་བཞག་ཟིག་ན་པ་ཏ་ལི་པུ་ཏྲའི་གནས་སུ་སྩོལ་བ་དང་འདོད་པའི་ཡོ་བྱད་ཐམས་ཅད་ཀྱང་འཚལ་ལོ་ཟེར། དེས་ཀྱང་བྱིན་ཏེ་གྲོང་ཁྱེར་དེར་སྐྱེད་མོས་ཚལ་ད་དེ་ཡིན་གྱི་མ་རོ། ད་འདི་ན་ཅུང་ཟད་ཅིག་ནོར་སོང་ལེན་ཚར། དེ་འདི་དག་འདི་ཡིན་རྒྱུ་དག་ཨུ་རྒྱན་ད་འདི་ཨུ་རྒྱན་ཟེར་འདྲ་དག་འདི་འཕགས་རྒྱལ་གི་ཡུལ་ཅན་པོ། དེ་དེའི་ས་ཆ་དེ་དག་ཁིར་ག་སོང་ནས་གྲོང་ཁྱེར་བསྐྱངས་གནས་བསྐྱངས། དེ་ནས་ཁིར་གི་ཆུང་མ་ཡང་དེ་ན་ཡོད་ནི། རྒྱལ་པོ་མྱ་ངན་མེད་ད་བྱས་ན་ཆུང་མ་མང་ཡོད་དེ། ད་ཆུང་མ་དེ་ཁོས་ཁོང་གི་དེ་ཆེས་སྙིང་དུ་མཛའ་བའི་དེ་ཆུང་མ་དེ་དེ་གི་ཕྱིས་སུ་དེ་འཕགས་རྒྱལ་གི་ཡུལ་གི་དེ་ཁིར་ག་དེ་སྐྱ་ནར་བའི་གྲོང་ན་རྒྱལ་པོ་ཞིག་ཡོད་པའི་སྐབས་ན་ཡང་འཕགས་རྒྱལ་གི་དེ་གི་ད་དེ་ནི་དེར་གི་དེ་གི་ཤི་ཡོད་ནི། དེ་ནི་ཨོ་རྒྱན་གི་དེ་གི་རྒྱལ་པོ་སྲས་མོ་ཟིག་ག་དེ་གི་ཡོད་དེ། དེ་དེ་གི་སྤྲུལ་སྐུ་དགའ་རབ་རྡོ་རྗེ་འཁྲུངས་རེད། ད་དེ་ཚོ་མར་མར་ག་ལ་ཡི་བཤད་དུ་ཆོག་གི། དེ་འཁྲུངས་ལོ་ལ་སོགས་པ་དེ་གི་ཅིག་གི་དེ་གི་སྙིང་ཐིག་བབས་ལུགས་ཆེན་མོའི་ནང་ན་དགའ་རབ་རྡོ་རྗེའི་འཁྲུངས་ལོ་བཤད་ད་ག་དེ་ཕལ་ཆེར་འདི་འགྲིག་འགྱོ་ནི་འགྲིག་རེད། དེ་གི་ལོ་ཚིགས་སྐད་དེ་གི་འོ་ད་དེ་མོ་ཟིག་རེད། དེ་འདི་དེ་གི་གྲོང་ཁྱེར་པ་ཏ་ལི་པུ་ཏྲའི་གནས་སུ་འོ་རེད་ཡ། དེ་བཤད་དེ་བཤད་འདི་གྲོང་ཁྱེར་དེར་སྐྱེད་མོས་ཚལ་ལྔ་བརྒྱས་བརྒྱན་ཞིང་བུད་མེད་རོལ་མོ་ཐོགས་པ་སྟོང་གིས་བསྐོར་ཏེ་ཉིན་མཚན་དུ་འདོད་པའི་ཡོན་ཏན་རྣམས་ལ་རྩེ་བར་བྱེད་དོ། དེ་ནས་ཡུལ་མ་ག་དྷའི་རྒྱལ་པོ་ཙ་མ་ཤ་ཏི་ད་ཡང་ཡ་རབས་བཙོང་རེད། འདི་ནན་དིའི་རྒྱལ་རབས་ཀྱི་མཇུག་རེད། ད་དེ་ཅང་དེ་གི་འདི་འབྲི་ཁ་ཉན་ནི་མ་རེད་ན། འདི་ནན་དིའི་རྒྱལ་རབས་ཀྱི་མཇུག་མ་རེད་བོ། འདི་ཧ་ཡང་གི་དེ་གི་རྒྱལ་རབས་ཀྱི་མཇུག་ངོ་མ་བོ་རྒྱལ་པོ་ལྷའི་འབངས་རྒྱལ་པོ་ལྷ་བཞིན་ཅན་པོ་དེ་ཙ་མ་ཤ་རེད་ན། འདི་དེ་གི་ཕྲན་ཁོ་ལོ་ཕྱི་ལོ་སྔོན་གྱི་ལོ་437་ནས་431་གི་བར་ཡིན་ཟེར་ཞིག་བཤད་ཚར་རེད། དེའི་དེ་གི་431་ནས་དེ་གི་ཧ་ཡང་གི་དེ་གི་རྒྱལ་རབས་མཇུག་རྫོགས་ནས་དེ་ནས་དེ་གི་སེ་སི་ནན་གི་དེ་གི་རྒྱལ་རབས་དེ་ཚུགས་ནས། དེ་ལས་འདས་ཟེར་དེ་གི་དེ་ལས་འདས་ལོ་དེ་ཕྱི་ལོ་སྔོན་གྱི་ལོ་431་འགོར། དེ་ལ་བུ་12་ཡོད་པ་འགའ་ཞིག་རྒྱལ་སྲིད་དུ་བསྐོས་ཀྱང་རྒྱལ་ས་མ་ཟིན། བློན་པོ་བྲམ་ཟེ་ངང་ཚུལ་ཟབ་པ་ཞེས་བྱ། ད་ལྟ་ལྷའི་གཞོན་ནུ་ཅན་པོ་དེ་ཡིན་ནོ་གི། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་ནང་ན་ལྷའི་གཞོན་ནུ་གི་ལོ་18་ད་དེ་གི་སྲིད་བསྐྱངས་རེད་ཟེར། འདི་ལྷའི་གཞོན་ནུ་ཅན་པོའི་སྲིད་དེ་དེ་གི་ཞིག་གི་དེ་གི་སེ་སི་ནན་གྱི་རྒྱལ་རབས་ཟེར་ཀྱང་ནན་གྱི་རྒྱལ་རབས་ཟེར་སེ་སི་ནན་ག་འོ་དེ་དེ་ཟེར། འོ་ད་དེ་ཅན་པོ་རེད་དེ་གི། ཞེས་བྱ་བའི་ལོ་འགའ་ཞིག་ཏུ་རྒྱལ་སྲིད་ཟེར། དེའི་ལོ་འགའ་ཞིག་ཏུ་དེ་གི་དེ་ལོ་18་དེ་གི་ཡིན་དགོས་རེད། ལོ་18་ཡིན་དུས་དེ་ཕྱི་ལོ་སྔོན་གྱི་ལོ་431་ནས་དེ་གི་413་གི་བར་དེ་སྲིད་བསྐྱངས་ཡིན་ནོ། དེ་ནས་དེ་གི་ཀ་ལ་ཨ་ཤོ་ཀ་དེ་གི་ཁྲི་འཁོད་ནི་རེད། ཀ་ལ་ཨ་ཤོ་ཀ་ཁྲི་འཁོད་ནི་ལོ་ཅན་པོ་ད་ཁ་སང་བཤད་ད་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་75་ཅན་པོ་རེད། དེ་དེ་གི་དེ་འདི་སྣ་ནམ་པས་མཛད་པའི་དགེ་བཤེས་སྣ་ནམ་པས་མཛད་པའི་སྟོན་པའི་རྣམ་ཐར་གི་ནང་ན་དེའི་ལོ་ཅན་པོ་དེ་དེ་གི་འདི་བཀའ་བསྡུ་དེ་གི་བྱས་ནི་རེད་ཟེར་ཡོད་ག་འོ་དེ་རེད། དེ་གི་ཅིག་དེ་གི་དེའི་ཁ་སང་ལོ་816་ཅན་པོ་80་ཐམ་པ་ལོངས་མེད་གི། ད་ནི་ཟླ་ལྷག་ཅིག་བཞག་ན་དེ་གི་80་ཐག་ཉེ་འགྱོ་དེ་བཤད་གི་འདུག་འགྱོ་དེ་རེད། དེ་གི་དེ་འདི་དེ་གི་འདི་ཕྱི་ལོ་སྔོན་གྱི་ལོ་413་གི་ལོ་ཅན་པོ་འགྲིག་གོ་ནི། ད་དེའི་བར་དུ་དེ་གི་རྒྱལ་སྲིད་བྱས་སོ། དེའི་ཚེ་རྒྱལ་པོ་ནེ་མི་ཏ་དང་དེ་གཉིས་དགྲར་གྱུར་པའི་དུས། ད་འདི་རེད། འདི་མན་ཆད་གི་ཡང་ཀ་ལ་ཨ་ཤོ་ཀ་ཡང་ཧ་ལས་པ་འགྲིག་འགྱོ་གི། དེ་གི་འདི་ཡང་ཆོས་རྒྱལ་མྱ་ངན་མེད་ད་འགྲིག་ག་ཉན་ནི་མ་རེད། གཉིས་དགྲར་གྱུར་པའི་གངྒཱའི་འགྲམ་དུ། ད་གངྒཱའི་འགྲམ་ན་དེ་དུས་སྐབས་ན་རྒྱལ་ས་ཡང་དེ་སྐྱ་ནར་བའི་གྲོང་ན་ཡོད་དེ། སྐྱ་ནར་བའི་དེ་གྲོང་ཁྱེར་དུ་ཆུ་བོ་གངྒཱའི་འགྲམ་ངོ་མ་ན་ཡོད་དེ། ཆུ་མོ་སྐལ་ལྡན་གངས་རྟ་ན་ཤར་ཕྱོགས་ནས་ས་ར་བརྒྱུད་གི་དེ་གི་ས་ར་ཆུ་བོ་གངྒཱའི་ནང་ང་ཟླ་སྒྲིལ་ས་གི་དེའི་ཐད་གི་དེ་གི་དེ་ལྷོ་ཕྱོགས་དེ་ན་དེ་གི་སྐྱ་ནར་བའི་གྲོང་ཁྱེར་ཡོད་ནི་རེད། ཡུན་རིང་དུ་གཡུལ་འགྱེད་པ་ལས་རྒྱལ་པོའི་བུ་ཐུ་བོ་དྲུག་ནི་གཡུལ་གྱི་ལས་ལ་ཞུགས་པ་ལས། དེ་ཙམ་ན་རྒྱལ་པོ་ནེ་མི་ཏ་ད་དེ་དགྲ་ཟླ་ཅན་པོ་ནེ་མི་ཏ་ཡང་དེ་བཞིན་གྱིས་སོ། དེ་ནས་དེའི་དགྲ་ཟླ་དེ་རང་གི་འདི་བསམ་ནི་རེད། རྒྱལ་པོ་ཤི་བའི་གཏམ་བསྒྲགས་ན་ནི་མ་ག་དྷ་པ་རྣམས་སྟོབས་ཆེ་བར་གྱུར་པར་སྙམ་ནས་གསང་སྟེ་རྒྱལ་སྲིད་ཀྱི་བྱ་བ་བློན་པོ་གཉིས་ཉིད་ཀྱིས་བྱས་པ་ལས། ཞག་བདུན་ན་གྲོང་ཁྱེར་གྱི་སྐྱེ་བོ་རྣམས་ཀྱིས་ཤེས་ཏེ་བློན་པོ་དེ་གཉིས་ཀྱི་ངག་གཅོག་པར་བྱེད་དོ། དེའི་ཚེ་བྲམ་ཟེ། དེའི་ཚེ་སྔོན་བྲམ་ཟེ་གི་ལུང་བསྟན་པའི་དུས་ནི་ཡིན་ནོ་གསུངས། བྲམ་ཟེ་གི་ལུང་ད་ཡང་ཆོས་རྒྱལ་མྱ་ངན་མེད་ད་ལོག་སོང་རེད། འདི་ཆ་ལོ་རྒྱུས་ཅིག་ཧ་ར་ས་ར་འཆིག་སོང་ཟིག་དེ་གི་ལོ་ཚིགས་གི་དེ་ཤ་འགྲིག་ཡོད་མ་རེད། ད་ནི་དེ་དེ་གོ་བ་གནད་དོན་འགྲོ་གསང་བ་འགྲོ་གོ་ཚར་ཟིག་གི་དྲག་གི། དེ་གི་བྲམ་ཟེ་གི་ཅིག་ལུང་བསྟན་ཟིག་ཐམ་ཡ་ད་ན་གོ་རྒྱུ་མཆོག་ལ་སོགས་པ་དེ་དེ་མི་ལུང་བསྟན་ན་དེ་འདི་དེ་གི་དེའི་སྐབས་ན་མྱ་ངན་མེད་དེ་གི་ཁྲེལ་དབང་གི་རྫིས་དོན་གི་བཤད་དོ། དེ་དེ་ཡིན་ནོ་བསམ་སྟེ་ཟིག་མྱ་ངན་མེད་བུ་དེ་རྒྱལ་སྲིད་ལ་བཞག་གོ་ཟེར། དེའི་སྐབས་ན་དེ་གི་འདི་ད་ལྟ་མྱ་ངན་མེད་གི་དེ་གི་ཕ་ཡིན་རྒྱུ་ད་དོན་གི་ད་འདིའི་ནང་ན་ད་འདས་ལོག་དོ་ག་དེ་གི་འདི་ད་ལྟ་བློན་པོ་ལྷའི་གཞོན་ནུ་དེ་གི་ལྷའི་གཞོན་ནུ་བུ་དྲུག་ཡོད་ནི་ན་དེ་མི་བཤད་ཆག་དེ་ད་ནི་དོན་གི་མགོན་མར་མུ་ན་མོ་རི་དེ་གི་རྒྱལ་རབས་གཉིས་པ་ཐིག་ལེ་སྙིང་པོ་དེ་གི་འདིའི་ར་འདི་དེ། རང་གི་གྲོང་ན་ཧར་ལྟ་སུར་ལྟ་ཟིག་གི་མྱི་སུ་ཡོད་ཟིག་དེ་དུས་ད་འདི་མྱ་ངན་མེད་དུ་མ་གཏོགས་དེ་དང་བློན་པོ་ཆ་ཞིག་མ་གཏོགས་སུ་གཅིག་ག་ཡོད་མ། རང་གི་དུས་ཁུར་གི་དེ་རྒྱལ་ས་འགོད་བསམ་གྱི་དུས་དེ་མ་ཡོད་ནི་རེད། དེ་གི་སུ་སུམ་དེའི་སྐབས་ན་མེད་ནི་རེད། དེ་མེད་དུས་དེ་གི་ད་ཅང་ཆེ་དེ་ཅང་མ་ཡོད་དེ་རང་གི་དེ་གི་དེ་དབུ་རྒྱན་དུ་སྤྲོ་རུ་ནི་དེ་གི་ད་འདི་མྱ་ངན་མེད་གི་དེ་གི་ཁྲེ་ཡར་དབེ་དཀོན་ཅག་རེད། དེ་ཕྱི་ལོ་སྔོན་གྱི་ལོ་273་གི་ལོ་ཅན་པོ་དེ་ཡིན་དགོས་ནི་རེད། དེ་རེད་མ་གཏོགས་ནི་ཕྱི་ལོ་སྔོན་གྱི་ལོ་413་ཅན་པོ་ཀ་ལ་ཨ་ཤོ་ཀ་ཁྲེ་ཁོ་ལོ་ཅན་པོ་ཡིན་ནི་མ་རེད། ད་འདི་གཉིས་ཀ་དེ་མདོར་ན་ཧ་ར་ཧྲི་ཡི་དེ་གི་བཤད་ཆེ་བ་དེ་རེད། དེ་དབྱེ་བ་འགྲོ་བཤད་ཤེས་ན་དེ་རེད་གོ་གི་རེད། མྱ་ངན་མེད་བུ་དེ་རྒྱལ་སྲིད་ལ་བཞག་གོ་ཟེར། ད་འདི་མ་ཆོག་ཡང་ཆོས་རྒྱལ་མྱ་ངན་མེད་བཤད་སོང་། རྒྱལ་པོའི་བུ་དྲུག་པོ་མ་ག་དྷ་པ་ལས་རྒྱལ་ཏེ་གྲོང་ཁྱེར་དྲུག་པོ་ཐོབ་པའི་དེའི་ཉིན་པར་མྱ་ངན་མེད་རྒྱལ་སྲིད་ལ་འཁོད་དོ་ཞེས་ཐོས་ནས་བློན་པོ་500འི་ཚོགས་དང་བཅས་པ་གངྒཱའི་ཕྱོགས་སུ་མ་འོངས་པར་རྒྱལ་པོའི་ཁབ་ལ་སོགས་པའི་གྲོང་ཁྱེར་ལྔ་དང་དྲུག་པ་ནི་གྲོང་ཁྱེར་ཨང་ག་དང་། ཨང་ག་དེ་ཤར་ཕྱོགས་ཀྱི་བྱང་ཤར་གྱི་དེ་རྒྱལ་ཁབ་ཟིག་རེད། སྔོན་རྒྱལ་པོ་རྒྱལ་ཁབ་16་སྟོན་པ་ཞལ་བཞུགས་དུས་སྐབས་ཡན་ཆོད་ན་འདི་རྒྱལ་པོ་གཟུགས་ཅན་སྙིང་པོ་ཡན་ཆོད་ད་དེ་རྒྱལ་ཁབ་16་རྒྱལ་པོ་16་ཟེར་གྱི་ཟིག་ཡོད་ཟིག་མདོ་གི་ནང་ན་འདི་བྱ་བཀོད་རྒྱུ་དེ་དང་ནི་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་བྱ་བཀོད་རྒྱུ། དེའི་ནང་གི་རྒྱལ་ཁབ་གཅིག་འདི་ཨང་ག་རེད། ཨང་ག་མ་ག་ད་རུ་སྒྱུ་རྩལ་བསྟན་འཛིན་ཀྱང་ཨང་ག་མ་ག་གཉིས་ཀ་དེ་གི་ས་ར་མ་ག་དེ་རྒྱལ་རབས་གཅིག་ཡིན་ནི་བཤད་ཆོག་ག་ད་དེ་སངས་རྒྱས་ཀྱི་དེ་གི་རྫུ་འཕྲུལ་གཏོང་གི་འདུག་དུས། དེའི་སྐབས་ན་གཟུགས་ཅན་སྙིང་པོ་ལྔ་བོ་འདིའི་ཚ་གྲས་དེ་ཨང་ག་དེ་ཨང་ག་སྟེ་གྲོང་ཁྱེར་དྲུག་པོ་དེ་དག་རྒྱལ་པོའི་བུ་རེ་རེས་རྒྱལ་སྲིད་བྱས། དེ་ཡང་རྒྱལ་པོའི་བུ་དང་པོ་ནི་འཇིག་རྟེན་རྒྱང་འཕེན་གྱི་གསང་ཚིག་ལ་མོས་སོ་ཟེར། གཉིས་པ་ནི་ལྷ་ཆེན་པོ་ད་དེ་ཆོས་ལུགས་དད་མོས་བྱེད་ས་ཆ་མི་འདྲ་ནི་ལྷ་ཆེན་པོ་ལ་མོས་སོ། གསུམ་པ་ནི་ཁྱབ་འཇུག་ལ། བཞི་བ་ནི་རིག་བྱེད་མཐའི་གསང་བ་སྨྲ་བ་ལ། ལྔ་བ་ནི་བྱེ་རུ་པ་གསེར་ཅན་ལ། དྲུག་པ་ནི་བྲམ་ཟེ་ཀུ་ཤའི་བུ་ཞེས་བྱ་བའི་ཚངས་པར་སྤྱོད་པ་དེ་དེ་དག་གི་ཚངས་སྤྱོད་དང་མོས་པ་ཡོད་རེད་ཟེར་གི་བུ་སོ། དེ་དག་གིས་ཀྱང་རང་རང་གི་གནས་གཞི་དག་བྱས་སོ་ཟེར། དེའི་དག་མི་རྟག་པ་ཞིག་གིས་རང་རང་གི་རྒྱལ་པོ་ཆ་ག་བརྟེན་ནི་ནི་གནས་གཞི་དག་གི་ད་ལྷ་དབང་བཞེངས་རྒྱུ་དེ་མི་བྱ་བྱས་ནི་རེད་ཟེར། མྱ་ངན་མེད་ནི་བུ་གའི་རིགས་ཀྱི་དྲང་སྲོང་མཁའ་འགྲོ་མ་དང་སྲིན་པོ་མཆོད་པར། ད་འདི་བར་གྱི་དག་ཀ་ལ་ཨ་ཤོ་ཀ་ཡིན་ན་དག་ཐང་ས་གི་དག་འདི་མཆོད་སྦྱིན་བྱེད་ཀྱི་དག་ཆོས་རྒྱལ་མྱ་ངན་མེད་ཀྱི་ལོ་རྒྱུས་ནང་ན་འདི་མི་གི་ལོ་རྒྱུས་དག་དམར་མཆོད་དེ་ནི་ལོ་རྒྱུས་འདི་མི་དག་ཡོང་མེད་གི་ན་དག་དམག་འཁྲུག་རྒྱབ་ནི་ལོ་རྒྱུས་དག་ཡོད་གོ་དྲན་ནི་མིན། བུ་གའི་རིགས་ཀྱི་དྲང་སྲོང་མཁའ་འགྲོ་མ་དང་སྲིན་པོ་མཆོད་པར་བྱེད་པ་དག་གི་ངག་ཚིག་ལ་བརྟེན་ཏེ་ལྷ་མོ་ཨུ་མ་དུར་ཁྲོད་ཀྱི་ལྷ་མོར་བཅས་པ་ལ་སླར་འཛིན་ནོ། དེ་ནས་ལོ་འགའ་ཞིག་ཏུ་འདོད་ཡོན་ལ་རྣམ་པར་རྩེ་བའི་གནས་པ་ལས་ཀ་མ་ཨ་ཤོ་ཀ་སྟེ་འདོད་པའི་མྱ་ངན་མེད་ཅེས་གྲག་གོ་ཟེར། དེ་ནས་ནམ་ཞིག་ན་ཕུ་བོ་རྣམས་དང་མི་མཐུན་པར་གྱུར་ཏེ་ཟེར། ད་དེ་ཕུ་བོ་རྣམས་དང་མི་མཐུན་ནོ་དེ་ཆོས་རྒྱལ་མྱ་ངན་མེད་དག་ཡིན་ནི་རེད། དག་སྲིད་གསུམ་གི་དག་སྲིད་གསུམ་གི་དག་ཕ་རྒན་ཤི་ནོ་གོ་ཡི་ཁྱེར་འོང་དུས་དེ་བློན་པོ་རྣམས་གི་དག་ད་དེའི་སྐད་ཆ་ད་ར་བསྒྲགས་ནི་གོ་སོང་ས། དེའི་ཁིར་ག་དག་དེ་ཡུལ་རྡོ་འཇོག་གི་ཡུལ་ན་ཡོད་ནོ་གོ་ཡི་ནི། དེ་ནས་དཔུང་དང་བཅས་པ་ས་ར་སྐྱོད་ནི་ནི་དག་མཐའ་ཁ་ཐོན་དུས་དེ་དེའི་སྐབས་ན་མྱ་ངན་མེད་དག་རྒྱལ་ས་འཁོད་ཚར་དོ། དེ་ནས་དག་མྱ་ངན་མེད་གི་དེའི་སྔོན་གི་ནི་བ་ད་འདི་དམག་འཁྲུག་མ་བྱེད་དག་ཁོ་རྒྱལ་ས་ནས་འཇོག་རྒྱུ་མ་རེད་བསམ་རྒྱུ་གོ་ཡི་ནི། དེ་སྒོ་ཁ་ཆེ་ག་ན་དམག་གི་སྟ་གོན་གྲ་སྒྲིག་བྱས་ཡི་དག་ཡོད་དུས་དེ། དེ་ནས་དག་སྲིད་གསུམ་གི་དམག་དཔུང་དམག་ཉུང་ཤས་ཕྱི་སུའི་ས་ར་ཡོང་དག་དམག་ཉུང་ཤས་ཟིག་མི་མེད་གི། ཆོས་རྒྱལ་མྱ་ངན་མེད་འདྲ་ཟིག་ན་རྒྱལ་པོའི་དབང་ཆ་ལ་དག་དབང་ཤོར་ཁོ་བྲིས་ནི། དེ་འདིའི་དག་གྲོང་ཁྱེར་ནང་ན་ཡོད་དེ་དམག་ཡང་ཧ་ཅང་མང་བྲིས་ནི། དེ་ནས་སྲིད་གསུམ་དག་འཐབ་འཁྲུག་འདྲ་བོ་བྱས་ཡི་ནི་དག་མ་ཐུབ་པ་དག་སྲིད་གསུམ་དག་མཐའ་མ་བསད་བཅག་རེད། དེ་དང་མཉམ་དུ་དག་སྲིད་གསུམ་རང་གི་ད་ཕུ་བོ་གཅིག་གཉིས་ཟིག་དག་བསད་བཅག་ནི་རེད་ཟེར། དེ་མ་གཏོགས་ནི་མི་དག་ཐམས་ཅད་བཤད་ད་ན། བཤད་ན་ཅིག་དག་འདི་ཕུ་བོ་ལ་སོགས་པ་ཅིག་དག་99་ཡོད་རེད་ཟེར་གྱི་ནི། 100་ཐམ་པ་101་ཡོད་རེད་ཟེར་གྱི། མྱ་ངན་མེད་དང་བཅས་པ་ཡི་དག་101་ཡོད་རེད་ཟེར་གྱི། དེའི་ཐིག་ལེ་སྙིང་པོ་དེ་དེ་སོ་དེ་ཅང་བདེན་ནི་མ་རེད་ཟེར་གྱི། དེང་སང་གི་དག་ལོ་རྒྱུས་བཤད་ནི་ཅིག་དེར་གེ་དེ་བཤད་གོ་ག་དག་ལྷ་སྒྲུང་གི་རྣམ་པ་རེད། མི་བདེན་གི་བརྫིས་བཤད་དྲི། གང་ལྟར་དག་སྲིད་གསུམ་ལ་སོགས་པ་དག་སྤུན་གཅིག་གཉིས་དེ་ཚ་དེ་ནི་གི་ཆ་རེ་དག་བསད་བཅག་ནི་རེད་དག། འོ་ད་དེ་མི་ཤེས་ནི་དེའི་དེ་གི་དེ་ཆུང་མ་དེའི་སྐབས་ན་དེ་གི་ལྟོ་ན་དེ་གི་བུ་ཡོད་གོ་ཟིག་དེ་ནི་བྲོས་ཡིན་ནི་དེ་གི་ཡུལ་གཞན་ཟིག་ག་སོང་ཤིང་ནལ་སྒྲོ་དེའི་འགྲམ་ཟིག་གི་དེ་གི་བུ་སྐྱེས་བཞག་ནོ་དེ་གི་དེ་ནལ་སྒྲོ་ཟླ་ཟེར་ཀྱང་དེ་གི་ད་དེ་རེད། དེ་ཕྱིས་སུ་དེ་གི་དེ་རབ་ཏུ་བྱུང་ཡིན་ནི་དེ་ནི་དགྲ་བཅོམ་པ་ཐོབ་ནི་ཆོས་རྒྱལ་མྱ་ངན་མེད་ད་ཆོས་སྟོན་ནི་ཐོག་མ་དེ་ནལ་སྒྲོ་ཟླ་ཡིན་ནི་རེད། ཕ་མྱ་ངན་མེད་གི་བསད་བཅག་ཡིན་ནའང་ད་ཁིར་གི་ཚ་བོ་ཡིན་རེད་དོན་གི་དེ་རེད་ཡ། མཐར་ཕུ་བོ་དྲུག་བློན་པོ་500་དང་བཅས་པ་ཡང་བསད་ཟེར་ཀྱང་ད་དེ་མེད་བཤད་དོ་ག་ད་འདི་ན། གཞན་ཡང་གྲོང་ཁྱེར་མང་པོ་བཅོམ་ནས་ཟེར་དུ་ཁ་བ་ཅན་དང་ཟེར་དུས་ད་ལྟ་ཀ་ཤི་མིར་རིགས་དུ་ཁ་ཆེའི་ཡུལ་གྲུ་འདྲ་འདི་ཚོ་ཐམས་ཅད་པོ་ཁ་བ་ཅན་གི་ཡུལ་གྲུ་དེ་དེ་ནི་གདོན་ཕྱོགས་གི་ཡུལ་གྲུ་འདི་རེད། རི་བོ་འབིགས་བྱེད་ཟེར་དུས་ལྷོ་ཕྱོགས། ལྷོ་ཕྱོགས་གི་ཡུལ་གྲུ་ད་རི་བོ་འབིགས་བྱེད་ཟེར་དུས་རི་མགོ་གཅིག་འདྲ་ཅང་ཡིན་ནི་མ་རེད། རྒྱ་གར་གི་དུ་གི་འདི་ལྷོ་དང་བྱང་གཉིས་ཀྱི་མཚམས་ནས་ར་སྐེ་རགས་བཅང་བཅང་ཡི་རི་རྒྱུད་མང་བོ་ཟིག་ར་ཕྱི་རོལ་སྤུངས་ནས། ར་བར་མ་ཆད་དུ་དེ་གི་ཤར་ནུབ་གཉིས་ཀ་བརྐྱངས་ནས་ཡོད་ནི་རེད་དེ། དེ་ལ་དེ་གི་རི་བོ་འབིགས་བྱེད་ཟེར་ཀྱང་དེ་ཟེར་རེད། གཅིག་གི་གསོ་རིག་གི་དེ་གི་གསོ་རིག་རྩ་རྒྱུད་གི་ནང་ན་འདི་རྩ་རྒྱུད་གི་ནང་ན་རི་བོ་འབིགས་བྱེད་གི་དེ་གི་བྱང་དང་རྩེ་མོ་ན་ཡོད་ནི་སྨན་འདི་ཚོ་དེ་གི་ཚ་བའི་སྨན་དང་ནི་ཚ་སྨན་ཡིན་ནི་རེད། དེ་གི་བསིལ་བ་གི་ས་ཆ་སྐྱེ་ནི་ཆི་ག་ངོ་བོ་བསིལ་བ་ཡིན་པའི་སྟོབས་ཀྱིས་ནི་དེ་གི་ཚད་པའི་ནད་འཇོམས་ནི། དེ་ནས་དེའི་ལྷོ་དང་ནི་དེ་གི་ལྷོ་ཉི་མ་རྒྱག་ས་སྐྱེ་ཡོད་ནི་སྨན་ཡོངས་སུ་རྫོགས་པ་དེ་དེ་གི་དེ་དྲོད་སྨན་ཡིན་ཟེར་ཀྱང་དེར་གི་བཤད་དོ། ད་ལྟ་རྩ་རྒྱུད་གི་ནང་དུ་ད་ནི་རྩ་རྒྱུད་གི་ནང་ན་རི་བོ་འབིགས་བྱེད་གི་ངོ་ན་ཡོད་ནི་སྨན་མང་བོ་ཟིག་ངོས་བཟུང་བ་ནི། དེ་མིན་ཡིན་ཚད་རེད། ཡིན་ནའང་རི་བོ་འབིགས་བྱེད་ཟེར་རྒྱུ་དེ་མི་ཅང་མཐོན་པོ་རི་མཐོན་པོ་དེ་མིན་ཡིན་ནི་མ་རེད། དེའི་མགོ་ན་ཡོད་ནི་སྨན་མང་བོ་ཟིག་བོད་ཡུལ་མི་སྐྱེ་གི་སྨན་མང་བོ་ཡོད་དེ། དཔེར་ན་གཡའ་རྒྱུ་མ་ལ་སོགས་པ་ལྟ་བུ་རེད། དེའི་ཕྱིར་ན་ཡང་ལ་ལ་གི་ཟེར་ན་གསོ་རིག་རྒྱུད་བཞི་དེ་བོད་གི་ཡ་ར་དེ་གི་སྨན་ཡོང་ནི་ད་མདོར་ན་བོད་ཡུལ་ནས་དར་ནི་ཟིག་རེད་ཟེར་ཀྱང་དེར་གི་ཡང་དེ་གི་ཟེར་རེད་བ། ད་དེ་རེད། རི་བོ་འབིགས་བྱེད་ཀྱི་བར་གྱི་ཡུལ་ཀུན་ལ་དབང་བསྒྱུར་ལ་ཟེར་དེ་གི་ད་ཆོས་རྒྱལ་མྱ་ངན་མེད་དེའི་དེ་གི་ཕ་བུ་གཉིས་ཀྱི་རིང་ང་དེ་གི་འདི་རི་བོ་འབིགས་བྱེད་ཧ་ན་བརྒལ་མ་ཐུབ་ཟེར་དེ་གི་རི་བོ་འབིགས་བྱེད་ཚུན་ཆོད་གི་རྒྱ་གར་བྱང་ཕྱོགས་དང་ནི་ནུབ་ཕྱོགས་ཡོངས་སུ་རྫོགས་པ་དེ་དེ་གི་དབང་བསྒྱུར་བྱས་བཞག་ནི་ཆོས་རྒྱལ་མྱ་ངན་མེད་དེ་དེ་མི་ཟིག་རེད། དེ་མ་གཏོགས་དེ་གི་རི་བོ་འབིགས་བྱེད་ཚོ་ཧ་ར་བརྒལ་རེ་ཁྱེར་འོང་ནི་རྒྱ་གར་ལྷོ་ཕྱོགས་ང་དེ་གི་དབང་བསྒྱུར་བྱས་ནི་ཟིག་མ་རེད་དོ། འདི་ན་ཡང་དེ་བརྫིས་ཡོད་ན་འདི་རི་བོ་འབིགས་བྱེད་ཀྱི་བར་གྱི་ཡུལ་ཀུན་ལ་དེ་གི་དབང་བསྒྱུར་རེད། ཡུལ་ཀུན་ལ་དབང་བསྒྱུར་ལ། ཤིན་ཏུ་འཕྲོག་གཏུམ་ཆེ་བར་གྱུར་པས། ཆད་པས་གཅོད་པའི་བྱ་བ་ནི་མ་བྱས་པར། སེམས་རྣལ་དུ་མི་གནས་པར། ཁ་ཟས་ཀྱང་མི་ཟ་སྟེ་ཟེར། ད་དེར་གི་བཤད་དོ་གི་ད་ནི་ད་ལྟ་དེ་ག་ལ་ཨ་ཤོ་ཀ་དེ་དེ་མི་ཟིག་ན་ཐང་མི་འདུག་ཆོས་རྒྱལ་མྱ་ངན་མེད་དེ་ཡང་མིན་ནི་འགྲིག་རེད། ཉིན་མོའི་ལས་དང་པོ་ལ་གསོད་པ་དང་འཆིང་བ་དང་བརྡེག་པ་ལ་སོགས་པ་ཆད་པས་གཅོད་པའི་བྱ་བ་རྣམས་བསྒོས་ནས། དེའི་འོག་ཏུ་སེམས་རྣལ་དུ་འདུག་ནས་ཁ་ཟས་ལ་འཇུག་གོ་ཟེར་ཡ་ད་དེའི་ཞིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་།